དེ་ནས་མ་སླེབས། དེ་ནས་ལ་དེ་ག་ད། འདུན་པས་འགྲོ་བ་ཟེར་སོ་སོ་ཞེ་པོ་བཟོ་འགྲོ་རྒྱུ་དེ་རེད། ད་དུ་དུ་ཞིག་ནས་ང་ཚོ་འཇིག་རྟེན་ཕལ་པའི་ཚིག་བཟོ་ན་ཞེ་པོ་བཟོ་རྒྱུ་མ་སོ་སོ་བླ་མ་ག་རེ་ཡིན་ན་བདེན་པ་ལ་འགྲོ་དགོས་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་བདེན་པའི་ངོར་འགྲོ་དགོས་ར། མ་གཏོགས་རྫུན་པ་གི་ཐར་པ་ཐམས་ཅད་མཁྱེན་པའི་ཐར་བཟུང་ཡིན་ཟེར་སུ་བཀོད་ཡོད་མ། བདེན་པ་དང་འབྲེལ་པ་གཅིག་པའི་ལམ་ཟེར། མང་པོ་གཅིག་མ་གཏོགས་ཡོད་མ། དེ་བདེན་པ་གནས་ལུགས་དངོས་གནས་ངོར་འགྲོ་དགོས་ར། གནས་ལུགས་དངོས་གནས་ངོར་འགྲོ་དེ་ག་ཕྱོགས་གཏོགས་དེ་ཚོ། འདི་ཞེ་པོ་དང་ཞེ་དོགས་ལ་སོགས་པ་བཟོ་འགྲོ་དེ་ནི་ཐར་པ་དང་མ་ཐར་དེ་ནི་གི་གཙོ་བོ་ཁོ་རང་འགྲོ་མ་རེད། དེ་ནི་ཅི་རེད། དེ་ཅི་དེ་ཕྱིར་ལོག་ཟེར་ད་དེ་ལ། ད་ཁོ་ག་རེ་ཟེར་ན། འདུན་པས་འགྲོ་བ་ཟེར། ཞེ་དོགས་ཀྱིས་འགྲོ་བ་ཟེར་མཁན་དེ་མ་ཕར་ཚེ་རབས་སྤྲད་རེད་མ་སྤྲོ་ལོག་བཤད་རེས་བཟོ་བྱེད་མ་དེ་ཆེད་དུ་ཐོན་པ་མ་རེད། སྤྲོ་ལོག་བརྗོད་མ་ང་ཚོ་འདུལ་བ་ནང་ལ་བཤད་ཀྱི་ཡག་བཀོད་རེད་མ་ག་ཞུ་མ་ཞུ་བཤད་བྱེད་ཆོག་མ། དེ་ནས་གནས་ངན་ལེན་བྱེད་པ་པོ་བསྐོ་བ་ཟེར། ད་དེ་ཚོ་ལ་གྲྭ་ས་ལ་དགེ་བཤེས་དང་ཆ་རོགས་དེ་ཚོ་རེད། ཁོ་གནས་ངན་ལེན་བྱེད་མཁན་དེ་གིས་མ་བྱས་ན། བསྟན་བཤིག་ཟེར། ཉན་མཁན་མ་ཉན་ནས་བསྟན་བཤིག་ཡིན། བཤད་མཁན་མ་བཤད་ནས་བསྟན་བཤིག་ཡིན་ཟེར། ག་ཞུ་མ་ཞུ་གང་ག་བེ་བེ་བེ་དེ་ཅིག་ཇུས་གཏོགས་ཡོང་བ་དེ་ཁ་ཚ་སོ་སོ་སོ་ཀ་ས་པ་པ་དེ་འགྲོ་དགོས་དེ་གྲྭ་ས་གྲྭ་ཚོགས་ཀྱི་སྒྲིག་འཛུགས་དེ་འདུལ་བ་དང་མཐུན་པ་རེད། ད་དེ་ཚོ་དེ་ག་དེ་ཞེ་དོགས་ཀྱིས་འགྲོ་བ་ཡིན་ན་ཚར་ཚར་ཁོ་ཁུ་ཚར་ཁོ་དང་པོ་ནས་རྩ་མ་ཚང་གི་ཆགས་ཚར། དེ་ཙང་དེ་ནས་ཞེ་དོགས་ཀྱིས་དེ་ནས་མི་བསད་ལྟ་དྲི་བཟོ་གི་འདུག་དེ་ནས་ཅིག་འདྲ་མི་འདྲ་བཤད། དེ་ནས་ཨ་ཕྲུ་གུ་བོད་ཁྲུ་རུ་ཁྲུ་རུ་འགྲོ། དེ་ནས་ཅིག་ཤག་ནང་ལོགས་རྙོག་དྲ་ཡོད། དགོན་པ་ནང་ལོགས་རྙོག་དྲ་ཡོད། དེ་གང་ཞེ་དོགས་ཀྱིས་ཞེ་དོགས་མེད་ཁྲི་ཁ་ཁ་རྒྱུ་དེ། དེ་ཞེ་དོགས་འགྲོ་རེད་ད། ད། རྒྱལ་བ་རིན་པོ་ཆེ་དེ་རེད་མི་འདུག་ཐུགས་སྙིང་རྗེ་པོ། ད་ང་ཚོ་དཔེ་དེ་ནང་ཆོས་ཡུལ་གྲགས་སོགས་ཤེས་རེས་སུ་རི་བོ་རེད་ད་དཔེ་དེ་དེ་ནས་ཀྱི་ཐུན་མོང་ནང་ཡང་དེ་ནས་ཀྱི་མཇལ་མ་ཡིན་ད་མི་ཚེ་འཁོར་ལ། སྙན་ངག་ཅིག་སྔོན་མ་ང་གསེར་གྱི་རྟགས་མ་སྒང་ལ་སྙན་ངག་ཅིག་བྲི་རོགས་གྱིས་ཟེར་གསེར་ལག་གི་ཚོགས་པ་ཅིག་གསེར་གྱི་རྟགས་མ་སྒང་ལ་ཞི་བདེ་ཁང་། ཅིག་བྲིས་ཡིན་དེ་བེ་ལོ་ནང་དུ་ཡ་དེ་ཡིན། ག་ཚད་སྙན་ངག་རྒྱག་ཡང་སྐྱོ་མདོག་མི་འདུག་རྒྱལ་བ་རིན་པོ་ཆེ་ཅིག་ནུས་པ་ན་སྐྱོ་མི་འདུག་ཡི་གུ་ངས་ལྟེ་བ་གྲི་ཐག་བྲིས་པ་ཟེར་ངས་བྲིས་རེད། གནའ་གྲོ་ནང་ཕང་པོ་དེ་སྐབས་ཁོང་ཚོ་གི་ཤོག་གུ་དེ་ནས་དེ་སོང་དེ་ནས་ཀློག་ཏུ་བྲིས་སོང་ད་འདི་ཁོ་རང་དངོས་གནས་རོགས་ཞིག་བྱས་ཡོད་མ་གཏོགས་སྙན་ངག་གི་ར་བཏགས་དེ་ཁྱོ་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཚང་པོ་ཡོད་མ་སྙན་ངག་ར་བཏགས་སོང་རྒྱལ་བ་རིན་པོ་ཆེ་གི་མི་གཅིག་མ་ན་ཡིན་སོ་ར་འདུག་ད་དངོས་གནས་ཁོ་རང་མཛད་འཕྲིན་དེ་ཕར་ཕ་ནས་མི་གཅིག་ཕར་དེ་སྐབས་ལ་ངས་དེ་དུས་ཚིགས་བཅད་བཞི་གཅིག་བྲིས་གི་འདུག་གྲི་ཐག་སྤྲད་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུན་མོང་མ་ཡིན་གྲི་ཐག་རང་ས་ལ་འཛུལ་གནང་ཕ་ཡུལ་མ་རེད་ད། དངོས་གནས་ཀྱི་གྲི་ཐག་དེ། ནང་གི་གྲི་བའི་གོ་བོ་མཐོན་པོ་འགྲོ་བའི་རྟགས་འདྲ་གཅིག་ག་ཟེར་ཁྱི་མིག་སྐར་མའི་གློག་བརྙན་དེ། དམ་པ་གཞན་གྱིས་མ་ཐུབ་པ་སེང་གེ་སྒྲ་ཡིས་བཞག་མ་ཐུབ་གཞན་ལ་མེད་པའི་གྲི་ཐག་ཡིན། དེ་ནས་དོ་ཁྱི་མིག་སྐར་མ་ལ་ཞུ་དེ་བཀག་དེ་ཡིན་ཏེ་དམ་པ་སུ་བཀོད་མི་ཐུབ་ནས་ཐ་ནས་པའི་ནི་ཕྱི་རྒྱལ་གཞན་པའི་བླ་མ་དེ་ནས་རེད་ད་མི་ལི་ལ་སོགས་པའི་བླ་མ་བརྡ་སྤྲོད་ག་ཅིག་ཡོད་རེད། དེ་ཚོ་གི་ད་དེའི་ཅི་འོང་གི་ལྟས་རྒན་པ་འདྲ་ཟེར་གི་འདུག་ཟེར། ཁོ་པའི་མི་བསད་རྟ་དྲེལ་བཟོ་བཟོ་ཡིན་པའི་ཤུགས་རྐྱེན་དེ་ལྷོ་ཁ་ལ་བསྡད་ཡ་གི་བྱམས་པ་ལས་ཟེར་དེ་དེ་ག་ཟེར་བ་དེ་ཡོད་རེད། ད་གོང་ཁ་ཡ་ཡི་དེ་ནས་ཅི་ད་ནང་ང་ཚོ་དགེ་བྱམས་པ་ཟེར་ནས་ཅི་ཡོད་རེད། ཁོ་ཚོ་ཕ་ཡུལ་དེ་གྲོང་པའི་ལྟག་ལ་དེ་ལྷ་ཁང་དེ་བརྒྱབ་ཡོད་ར། ལྷ་ཁང་ཡིན་ན་ན་འདྲེ་ཁང་ཡིན་ན་འདྲ་ད་གང་ཞིག་མི་ངན་ཞིག་མེད་ལྷ་ཡི་འདྲེ་ངན་ཁོ་མེད་ད་ཁོ་ཡིན་ན་ཁོ་ཉུང་དྲགས་བཟོ་ཡི་ཐག་ཆད་ཟེར། ད་དེ་ཚོ་དེ་ག་ལ་ཁོ་དེ་ནི་དམ་པ་སུས་བཀོད་མ་ཐུབ་པ་ཡིན་ད་གོ་ས་ཅི་ཅི་དེ་ག་བཀག་སོང་སེང་གེ་སྒྲ་བསྒྲགས་ནས། དེ་ལྟ་སྟེ་གཞན་ལ་མེད་པའི་གྲི་ཐག་ཅིག་རེད་ཟེར། གཞན་དག་ལ་དེ་གྲི་ཐག་དེ་ཡོད་མ་སྐྲག་གི་རེད་ཁོང་ཚོ་མི་བསད་གི་ང་ལམ་ཁ་ཅིག་སྐད་ང་ཅིག་ཡིན་རེད་དེ་སོ་སོ་དུས་དེ་རེད་མ་གཏོགས་ཅི་འཇམ་པོ་ཞེས་ཁྱེད་ཚོ་ནང་རྙོག་དྲ་མང་པོ་འདུག་ཟེར་ཏེ་རྫུན་མ་རེད་ད་ཁ་ནས་ལ་ཁྱེད་ཚོ་ནང་རྙོག་དྲ་རེད་ཟེར་དེ་འདྲ་ཁོ་རང་གི་དེར་ཐུག་དེ་ཞིག་དེ་ཡིན་ཙང་དེ་ཡི་རྒྱལ་བ་རིན་པོ་ཆེ་གཞན་ལ་མེད་པའི་གྲི་ཐག་ཅིག་རེད། ད་དེ་བཟོ་དུས་ག་ལ་དེ་ཞེ་སྡང་གི་འགྲོ་བ་རེད། གནས་ལུགས་བཤད་གི་འདུག་པར་དེ་ཚོ་ཁོ་ཤོག་གུ་གཅིག་མ་བཟོ་མ་ག་མ་ཡིག་ག་རེ་ད་ག་མ་ཡིག་ཁ་གྲག་ཕ་ག་མ་ང་ངོ་མ་ཧ་ལས་སོ་རྒྱུ་མེད་རེད་དེ་ནོ་སོ་མི་ངས་ཀྲུང་ནས་ནང་ཅིག་དཔེ་མེད་འདུག་བྲེལ་སོ་པ་རྒྱལ་བ་རིན་པོ་ཆེ་དེ་བ་ལྷག་པ་ཤེས་སོ། ང་ཚོ་ནས་བྲེལ་གི་མ་རེད་ཁོ་གང་ག་ཚེ་དཔེ་དེ་ཤོག་གྲོགས་དུ་སྦྱར་ནས་བསྡད་དེ་མདོག་གཅིག་པ་ཞིག་ཟ་ཡོད་རང་། རྒྱལ་བ་རིན་པོ་ཆེ་གི་བཤད་པ་དང་པ་པའི་ཁུ་བྱུག་ངོ་ཤེས་པ་ཟེར་གྱི་དགེ་ལུགས་ནང་ལ་ད་བཀའ་དེ་དེ་ཁོ་རང་རང་ཞུས་ཡོང་བ་ཁོས་བཀའ་འདུག་དེ་ལ་སོགས་པ་དེ་དེ་གསོན་པོ་ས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 ོ་དེ་དེ་ག་རང་པར་ལོ་རྒྱག་ནས་མདོག་སེར་པོ་ཡིན་ན་སེར་པོ་དམར་པོ་ཡིན་ན་དམར་པོ་དཀར་པོ་ཡིན་ན་དཀར་པོ་ཤ་ཤ་ཡིན་ན་ཤ་ཤ་དེ་ག་རང་རྒྱག་ནས་མ་གནང་སོང་། ཁོང་དེ་ཚོ་ཁོ་ག་ཚོད་ཞེ་དྲག་མགོ་ཚོས་ཤེས་མ་ཤེས་དུ་མོ་མོ་མོ་དུ་མགོ་ཚོས་དེ་ཞིག་དེ་སྐྲག་ཞེ་དྲག་ད་དེ་ཡོ་དྲག་བཟོ་ཡོད་དུས་ག་ལ་ཡོང་སྐྲག་དེ་ངས་དེ་ཚོ་ཏེས་ཏེས་བཤད་དེ་ན་ཁོ་རྒྱལ་བ་རིན་པོ་ཆེ་ཐ་ཤི་སྟོན་ནང་ཁོ་ག་ཚོད་ཡོང་བའི་ཆེད་རོ་མ་གཏོགས་ཁོང་ཚོ་ལ་དཔེ་མྱང་ནུ་མ་གཡུ་ཞུ་བའི་ཆེད་མ་རེད། ཚུལ་ཁ་ལོ་བའི་ཆེད་རྙོག་དྲ་མ་བཟོ་ཟེར་ནས་ད་དེ་ལ་དེ་ག་ལ་ཞེ་སྡང་འགྲོ་བ་རེད་ཡོང་། ཞེ་སྡང་འགྲོ་བ་ཡིན་ན་དང་པོ་ནས་ཐག་བཅད་དེ་ག་རང་ཁོ་རང་དབང་ཆ་ཡོད་བས་ནས་གང་ག་ཤུགས་དེ་སྟེང་གང་ག་བསད་ཡོད་ན་འགྲིག་གི་རེད། ང་ཚོ་ཕྱི་སྐད་ཆ་མ་བཤད་པ་འཇིག་རྟེན་སྐད་ཆ་བཤད་སོ་སོ་རྒྱལ་པོ་རེད། བོད་ཡུལ་ལ་དེ་དབང་ཚད་ག་ཚད་ཡོད་བཀའ་དེ་དེ། ངོ་མ་ནི་མང་པོ་རྒྱལ་ཁབ་སུ་དང་སུ་ཡིན་ན་སོ་སོ་རྒྱལ་ཁབ་ཡུལ་ལ་རྒྱལ་པོ་ལོངས་སོ་སོ་གི་གསལ་པོ་རེད་ད། དེ་ནི་འཇིག་རྟེན་གྱི་ལུས་དེ་ཡར་དེ་ལ་བཤད་མཁན་ཡོད་མ་རེད། ད་དེ་ཅི་དང་ང་ཚོ་གི་ནང་ཆོས་ཀྱི་དེ་རེད་མ་གཏོགས་སྤྱི་ཚོགས་ཀྱི་བདེན་པ་པའི་ལས་ཀའི་ནང་ལོགས་ལ་མི་བསད་མི་ཉན་གསུངས་རེད། དེ་མིན་གྱི་དབང་པོ་དེ་ཚོ་བཅད་མ་རོགས་ཟེར། ཡན་ལག་དེ་ཚོ་བཅད་མ་རོགས། ཁོ་ག་རེ་ཟེར་རྒྱུ་མཚན་ག་རེ་ཟེར་ཚིག་བཤད་ཡོང་མ་རེད་ཟེར། ཚིག་བཤད་ཡོང་གི་སྐྲ་དེ་ཚོ་ཕར་བཀོག་ཡོང་མ་རེད་རེད་ཞེས་ཁོས་བཤད་ཡོང་། དེ་ཟེར་དེ་བཅད་མ་རོགས་ཟེར། དེ་ནས་བརྩེ་བ་ཡོད་མཁན་དེ་ཚོ་ཁ་གྲག་ནས་ཕར་སྦྱོང་གི་འདྲ་བོ་ཏོ་བཙོན་ཁང་ལ་བཙུགས། དེ་ནས་ཁོ་ཚིག་དགོས་ཡོད་རེད་ཟེར་ནས་དེ་འཇིག་རྟེན་ལུགས་ཀྱི་དེ་ཅིག་ཐོག་མ་དེ་རེད་བ། བདེན་པ་པའི་ལས་ཀ་ནང་། བྱང་སེམས་སྐྱེ་བའི་ས་གཅིག་ལ་རྣམ་པ་ཕྲ་བ་བསམ་གྱིས་མི་ཁྱབ་པ་བསྟན་པའི་མདོ་ཟེར་ནས་དེ་མིང་བརྒྱད་ཡོད། མདོ་ཁོ་རང་མདོ་གཅིག་ལ། དེ་ད་ལྟ་བཞག་ཡས་དེ་བྱང་སེམས་སྐྱེ་ཡི་ཟེར་དེ་རེད། ཡིན་ན་ཁོ་རང་ནང་གི་འགྲོ་དེ་ག་རྗེ་རིན་པོ་ཆེ་དེ་ཚོ་ལམ་རིམ་ཆེན་མོ་འགྲོ་དེ་ག་བདེན་པ་དཔེ་ལས་ཀ་ཟེར་མི་ད་དེ་ཡི་གེ་མང་པོ་བྱང་སེམས་སྐྱེ་བའི་ཐ་ཆད་རྣམ་པ་ཕྲ་བ་མང་པོ་དགོས་མ་རེད། ཁོ་དཔེ་མཁས་པ་ཡོད། ཙམ་མཁས་པ། བདེན་པ་དཔེ་ལས་ཀ་ལས་ཟེར། ད་དེ་ཚོ་ནང་དེ་ནས་དེ་རྒྱ་གར་ཕྱི་ལོགས་ནས་ཚུར་བཙན་འཛུལ་བཟོ་ཤུགས་ད་བསད་ཟེར། ཕར་ཕྱིན་ནས་བཙན་འཛུལ་བཟོ་མ་ཆོག་གསུངས་ཟེར། ཁོ་ག་ཚོད་གཏུམ་པོ་རང་ལུགས་དེ་ཞི་རེད་བ། ད་ཁྱོད་དེ་མི་བསད་མ་ཡོང་ཟེར་གི་འདུག་ཨ་ནི་མི་གཞན་དག་དེ་དམག་རྒྱག་སོང་ན་ག་རེ་བྱེད་གི་ཟེར། ཨོ་དེ་ཁྱོད་ཀྱི་གནས་ཚུལ་ཁག་རེད། ད་ངས་ད་རྒྱ་གར་ནང་ལོགས་ཞུགས་ཐུབ་སྐད་ཆ་བཤད་གི་ཡིན། རྒྱ་གར་ཚུར་བཙན་འཛུལ་བཟོ་སོང་ན་ཕར་དམག་རྒྱག་གི་དེ་རྒྱལ་པོ་དེ་ཕར་བསད་ནས་བསད་ཤོག་གཏོར་ཤོག་ག་རེ་བཟོ་དགོས་བཟོ་ན་དེ་ནི་དེ་ཞི་བདེ་ཞི་འཇགས་བྱེད་ཟེར། དེ་ཚོ་སོ་སོ་མངའ་དབང་ཚད་མཐུན་འགྲོ་གི་རེད་ཟེར། དེ་ཁོ་སོ་སོ་ཁེ་སོ་རེད། འཇིག་རྟེན་དང་མཐུན་པ་རེད། ང་ཚོ་ཕར་བཙན་འཛུལ་བྱས་ནས་སོང་མ་བྱ་ཟེར། དེ་ནས་སྐད་ཆ་འཇིག་རྟེན་ལུགས་དེ་ཚོ་མི་བསད་དོ་ངས་བཤད་ཡོད་ད་ཡང་མི་བསད་དོ་མེད་པ་མ་རེད་ད། དེ་འོ་སྙིང་རྗེ་འོ་གི་ཟེར་དམག་རྒྱག་དེ་དམག་ཞོག་དང་ངས་འཇུ་ས་སྐོར་རྒྱག་སོང་ཞོག་ཡོད་ནས་སྐབས་ལ་ཞེ་སྡང་འགྲོ་མ་བྱུང་འདི་འདྲའི་འགྲོ་མ་བྱུང་ཟེར། ཁོ་ཁྱོད་ཀྱི་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་དེ་ཡིན་ཟེར་དེ་མི་དེ་ཚོ་ཇག་པ་དང་དམག་དེ་ཚོ་རྒྱག་ནས་བསད་ཡོད་དེ་སྐབས་ལ། དེ་ལ་ཀུན་སློང་དེ་ཞག་ཞག་གཉིས་ཀྱི་ཀུན་ནས་སློང་ནས་དམག་རྒྱག་ཟེར། དངོས་གཞི་སྐབས་ལ་པགས་པ་ཡག་དེ་ཅིག་དེ་སྐབས་ལ་དམག་རྒྱག་དེ་དམག་ནུས་ཤུགས་ཆེ་བ་དེ་ངས་ཕར་གཏོང་ནས་ཤུགས་ཆེ་ཆེ་ཆེ་གཏོང་ནས་རྒྱལ་པོ་དེ་ཐ་མ་དེ་གི་ནང་ལོགས་གཅིག་ལ་འགྲོ་ནས་རྒྱལ་པོ་དེ་ཕར་དེད་མ་ཆོག་རྒྱལ་པོ་ཚ་སོ་ཚ་རེད་ཟེར། དེ་ཚོ་ང་ཚོ་བརྟག་དཔྱད་ཟེར་གྱི་རྩེ་གི་འདུག་དེ་ཚོ་ཅི་པ་རེད། དེ་དམག་རྒྱག་ཐོག་དེ་རེད་དེ་མཁས་པ་དེ་ཚོ་དེ་ཚོ་ཡོད་ན་དཔྱད་ཟེར། དེ་ནས་ད་དེ་ནས་ཕར་ང་འོ་དེ་ཟེར་ནས་དེ་ནས་ཡོད་དེ་ཚ་ཞེ་སྡང་གི་འགྲོ་བ་མ་རེད། དེ་ནས་ཅི་རེད་མ་གཏོགས་ངས་དེ་ག་རེ་ཟེར་རྒྱལ་བ་རིན་པོ་ཆེ་དབུས་བཟོ་བཟོ་ཆོག་ཆོག་རེད་ད། ཉི་མ་ནས། ད་ལྟ་དེ་དགོས་མ་བས་ནས་བཟོ་ཡོང་ན་ད་ག་རོ་རེད། དེ་ཅི་རེད། ད་ནི་འཇིགས་པས་འགྲོ་བ་ད་དེ་ང་ཚོ་ཤེས་དགོས་རེད། ངས་གསལ་བོ་བཤད་གི་ཡིན། ག་རེ་ཟེར་དེ་ཚོ་མི་མང་པོ་ཞིག་ཁ་ནས་འཇམ་པོ་ག་རེ་བཤད་སོ་སོ་ཡག་ཡག་པོ་བྱས་ད་དེ་རྙོག་དྲ་མང་པོ་ཡོད་རེད་ཟེར་ནས་དེ་འདྲ་ཞེ་པོ་ལ་སོ་སོ་གི་ལོག་པ་བཀག་ཡོད་ས་རེད། ཐ་ནས་བོད་ལ་ལོ་ཞིག་རྒྱ་མི་གི་ད་ལྟ་ཤུགས་རྐྱེན་དེ། ཅིག་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་སྟེ་ཁོང་ཚོ་རྩ་ཆེན་པོ་ནས་བཟོ་འདུག་ཟེར་གཏིང་ནས་ཏོ་ཡོད་མ་རེད་ཁོང་ཚོ། དཔེར་ན་རིག་གནས་གསར་བརྗེ་ག་ག་རེ་བྱས་སོང་། ཟེར་དུས་ངས་དེ་ཆབ་སྲིད་ནང་རང་འགྲོ་དེ་མི་ངན་ཟེར་ཡི་ད་ང་ད་ལྟ་དེ་རིང་བདེན་པ་བཤད་པའི་དེ་ཟེར་འདུག་བ་དུ་ཕར་བཞག་ནས། ཁོ་ག་རེ་ཟེར་ན་མི་མང་པོ་མི་འདུས་པ་དེ་ཚོ་ག་ཚད་བེད་སྤྱད་གཏོང་སོང་ང་ཆུ་ཆུ་ག་རེ། ད་སང་ཉིན་དངོས་གནས་ཀྱི་ཅིག་རྒྱ་གར་ཚིག་ལས་ས་དེ་ག་བོད་དེ་རྒྱ་འོག་ལས་ས་དེ་ག་ད་ཅི་གོ་མི་འདུག་ཨ། ཉི་མ་བེ་བེ་བེ་རྒྱུ་དེ་ངས་དེ་ཚོ་ཡོད་མ་ཁོ་མི་ཐག་ཆོད་ཡོད་ཟེར་ཁོ་གོ་མ་རེད། དེ་ངོས་ཀྱི་རེད་ཞུ་དུས་ཚུགས་པ་འོ་ད་ག་རོ་རེད། ཁོ་ཚོ་ད་ལྟ་བེད་སྤྱད་གཏོང་དེ་རེད་མ་གཏོགས་ཁོ་གོ་མ་རེད། ད་དེ་ཚོ་ཁ་ཤས་ཀྱི་ང་བོད་འགྲོ་ཡོང་ང་ལ་པ་སེ་དེ་རག་ས་མ་རེད་དྲན་འདྲ་བ་འདུག་ང་དེ་ནས་ཕྱི་རྒྱལ་ར་སྐྱེས་ལོ་ཞུ་དུས་ཚུགས་པ་ག་བ་ཡིན་ན་རྒྱུ་ཆེན་པོ་རེད་འདུག་ཁོ་ཚོ་གི་མི་ལ་དཔེ་ཤག་དྲན་ནས་བསད་ཡོད་ན་ཅི་ཤེས་དྲན་འདྲ། དེ་ཚོ་གང་འཇིགས་པས་འགྲོ་བ་རེད། ད་ཡོད་སྤྱི་ཚོགས་ནང་གྲྭ་ས་བསྡད་ཡིན་ནའང་བཤད་མ་ཕོད་ཀྱི་དེ་འཇིགས་པས་འགྲོ་བ་རེད། ཁོ་ག་རེ་ཟེར་ང་ཅི་ཅི་བཟོ་ས་ཞིག་ཁོ་བློ་ཁོག་མེད་པ་ལྟ་ཤུགས་ཀྱིན་སྤྱི་ཚོགས་ང་ཚོ་བློ་ཁོག་དེ་སྐད་ཆ་མ་རེད། འདི་བ་ནང་བློ་ཁོག་བཟོ་དགོས་ས་ཡོད་ད། བློ་ཁོག་བཟོ་དགོས་ས་བདེན་པ་ལ་བློ་ཁོག་བཟོ་དགོས། རྫུན་མ་དེ་ཚོ་བློ་ཁོག་ཆེན་བཟོ་རྒྱུ་མེད། དེ་རྒྱ་ཤོག་བཟོ་རྒྱུ་མ་རེད། སོ་སོ་པར་ཊི་གཅིག་པ་ཡིན་ན་ཚོགས་པ་གཅིག་པ་ཡིན་ན་དེ་རྒྱ་ཤོག་བཟོ་རྒྱུ་ཡོད་མ་རེད། དེ་བཟོ་ཚར་རེད་ནི་དེ་འདུལ་བ་དང་མི་མཐུན་པ་རེད། དེ་ཚར་རེད་ནི་སངས་རྒྱས་བསྟན་པ་ཤིན་ཏུ་མི་མཐུན་པ་རེད། ད་འདུལ་བ་དེ་སངས་རྒྱས་བསྟན་པའི་ཤིང་གི་སྒྲོན་རེད་བ། བསྟན་པ་གནས་མ་གནས་འདུལ་བ་ལ་ཐུག་ཟེར་དེ་རེད། གཞོན་ནུ་སྲིད་པའི་བསྟན་དང་གསང་སྔགས་ཟེར་བསྟན་པ་གནས་མ་གནས་ཁོ་ལ་ཐུག་ཟེར་ཟེར་གི་མ་རེད། དེ་ང་ཚོ་བསྟན་པ་ལོ་500་གནས་མ་གནས་ལྔ་དུས་ཀྱི་གནས་མ་གནས་རོ། ང་ཚོ་གསང་བ་འདུས་པ་གནས་ན་བསྟན་པ་གནས་ཟེར་ཡོད་རེད། དེ་གནས་ཚུལ་ཁག་རེད། ཡིན་པའི་བསྟན་པ་ཟེར་ལ་ད་ལྟ་ང་ཚོ་གི་དངོས་གནས་ཀྱི་འཇིག་རྟེན་ཐུན་མོང་ཡོད་ཡོད་གྲགས་ཀྱི་བསྟན་པ་དེ་ལོ་5000་གནས་ཟེར་ར། ད་དེ་ནས་ཀྱི་དེ་ཙང་འཇིགས་པས་འགྲོ་བ་ཟེར། རྒྱལ་བ་རིན་པོ་ཆེ་འཇིགས་པས་འགྲོ་གི་མི་འདུག་སྤོབས་པ་དང་ལྡན་པ། དངོས་གནས་དྲང་གནས་དཔེ་དེ་ཞུ་དེ་གི་བཀའ་སློབ་དེ་ཚོ་གནང་དེ་ག་ལ་སྔོན་མ་ལ་ག་ཚད་བྱམས་པོ་བཟོ་དེ་ན་ཁོ་མི་ཉན་ཡིན་ཟེར། ད་གནས་བརྟན་མཐུ་སྟོབས་ལྡན་པའི་གི་དེ་ནས་གཅིག་ཏུ་སོ་སོའི་འབྲེལ་བ་བཅད་པ་མ་ཟད་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་བཅད་དགོས་པའི་རྒྱུ་མཚན་དེ་ཡིན་ཟེར་གསལ་བཤད་བཟོ། དེ་བར་འདུལ་བ་ཐུབ་པ་རེད། འདུལ་བ་ནི་དེ་ནས་ཡོད་རེད། གནས་བརྟན་དེ་ལ་གནས་བརྟན་མཐུ་སྟོབས་ལྡན་པ་ལ་ད་དེ་ག་ནས་རེད། གཅིག་ཏུ་སོ་སོའི་འབྲེལ་བ་བཅད་དེ་ཁ་ཤས་མགོ་ཚོས་མ་ན་རྒན་ལ་ཡར་དྲན་རོགས་ད་བླ་མ་དེ། འོ་དེ་དེ་ཡིན་ད་ཁོ་དངོས་གྲུབ་དེ་ནས་དེ་བསྟན་པ་དང་འདུལ་བ་མ་རེད། དེ་ནས་རེད་ཟེར། རྒྱལ་བ་རིན་པོ་ཆེ་ཚོགས་པ་མང་པོ་ནང་ལོགས་ལ་དབང་ཀུན་དགའ་མགོ་ལ་ཕར་ཕྱིན་སོགས་རེད། ཁོང་ཚོ་གནས་ཚུལ་དེ་མ་བསྟན་ནས་ཁོང་ཚོ་ཐར་བའི་ལམ་ཁ་དེ་མ་རེད་ད་ཟེར། ཐར་བའི་ལམ་ཁ་ཡིན་ན་རྒྱལ་བ་རིན་པོ་ཆེ་དཔེར་ན་རྟ་དྲེལ་ཐུར་མ་དེ་ཕྱི་རྒྱལ་བར་ལ་རྟ་དྲེལ་ཐུར་མ་དེ་ཡོད་དོ། དེ་ན་ཡོད་རྒྱལ་བ་རིན་པོ་ཆེ་ཨུ་ཚུགས་འདི་ནས་ཀྱང་དེ་ནས་རྒྱལ་བ་རིན་པོ་ཆེ་ཏག་ཏག་བསྡད་ཡོད་ན། དེ་མེད་ཡོད་ཚེ་རྒྱལ་བ་རིན་པོ་ཆེ་གི་ཕྱི་རྒྱལ་གང་ག་དེ་སོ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 ་གཙང་མ་གཙང་རྐྱང་བཟོས་ཤོག་ད་དུང་ཡང་རྒན་པ་རྒྱ་ཆེ་མེད་མཁན་དེ་ཚོ་དངུལ་གནང་། རྒན་པ་རྒྱ་དཔེར་ན་ཇོ་ནང་དེ་ཚོ་ངོ་མ་ཚ་ཤོག་ག་ཚད་རེད། ཇོ་ནང་རྒན་པ་རྒྱ་ཆེ་གནང་ཡོད་རེད། ད་དུང་མང་པོ་ཡོད། དེ་ཚོ་ལ་ཕར་གནང་། ས་ཆ་དེ་ཚོ་དཔེ་ཐབས་ཤེས་གནང་། དེ་ནས་ཚོ་ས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 ོ་རེད་མ་གཏོགས་དགེ་ལུགས་པ་མ་གཏོགས་ཡར་རྒྱས་མི་འགྲོ་ཟེར་གི་ནི་མ་རེད། དགེ་ལུགས་པ་དེ་ཚོ་ཡང་ཧ་ཅང་རྒྱས་དེ་ག་ཡོང་མ་བལྟས་ཟེར་ནས་ནི་ཧ་ཅང་སྤྲིས་པ་ཆེ་པོ་མ་བཟོ་ཟེར། མ་སོ་སོ་བློ་སེང་གླིང་མདོ་བཀའ་ལ་ད་ཤ་ཚའི་དཔེ་ཆ་འབག་གི་ནི་དཔེ་ཆ་འཕགས་ཞེས་ཟེར་ད་སོ་དེ་དེ་གནད་འགག་རེད། མི་ནི་ཁ་ཐུག་ཐུག་གི་མོ་ར་ཞིག་ན་གང་རེད། དེ་དེ་འདྲ་ལ་ལྷ་ཆ་རྒྱ་དེ་ཞིག་ར་དགོས་ཡ་དེ་ཐེ་ཚོམ་ལ་ཉེ་དེ་ཅི་ཞུ་སྤོང་བ་སོ་དེ་ཀློག་པ་ཐེ་ཚོམ་ཅི་ཞུ། དེ་རྒན་པ་དེ་ཚོ་སྤྲིས་པ་ཆེན་པོ་བཟོ་དགོས་མ་རེད། སྐུ་གཙོ་བོ་དེ་ནང་དུ་ཅི་ཅི་ཅི་དུ་གཉིས་གཉིས་ཟེར་ནས་དེ་དེ་བསྟན་པ་མ་རེད་བ། སོ་ཡ་བསྟན་པ་མ་རེད་དེ། དེ་ཡིན་ནའི་ཕྱི་བལྟས་སྐོར་ར་གོ་འཇིག་རྟེན་ཁྱིམ་པ་གི་བཟོ་ལྟ་རེད། སངས་རྒྱས་ཀྱི་སྲོལ་དགེ་སློང་ལྐུགས་པ་ལུས་འགྲོ་བ་དེ་གནས་སྐོར་ཅུང་ཅུང་འགྲོ་ཕྱི་བལྟས་སྐོར་ར་འགྲོ། སངས་རྒྱས་ཀྱི་ཚོགས་འདུ་སྐོར་གྱི་ཞུ་རེད། དགེ་སློང་དེ་ཚོ་གནས་སྐོར་འགྲོ་རོགས་ཉིན་ནས་ཕྱི་བལྟས་སྐོར་ར་གང་འགྲོ་བའི་སེམས་དཔེ་ཞི་བ་ཡིན། ད་དཔེ་དེ་འགྲོ་ཡིན་ཟེར་ཡིན་གྱི་མིན། དེ་ངས་གི་ཁྱོད་ཚོ་སྡོམ་པ་དེ་སུས་ཞུ་ཟེར། ཐོས་བསམ་སློབ་གཉེར་ཞིག་ངས་དེ་ཁྱེད་དེ་སྐོར་ར་རྒྱག་ཕེབས་ཟེར། ངས་ཁྱིམ་པ་ལ་ལབ་གི་ད་ཁྱིམ་པ་དེ་ཚོ་གཉིས་ཀྱི་ཁོ་རང་ཞིང་ཁ་ལས་ཡས་དེ་ཚོ་འཚོ་བ་དེ་འདྲ་མ་གཏོགས་ཐོས་བསམ་སློབ་གཉེར་ཚོ་ཞེ་དྲག་མེད་ཡིན་ཙང་ད་ཁོ་རང་ཚོ་ཡུལ་དངོས་པོ་ལ་དེ་སོ་སོ་ལ་རོ་ཏོག་ཡོད་མ་རེད། དེ་ཙང་རུ་དངོས་པོ་ལ་ཕར་ཕྱི་དངོས་པོ་ལ་ཕར་ནི་རེ་བ་རྒྱག་གི་ས་ཆོག་ཟེར། སོ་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 རྐང་པའི་ཐོག་ལོག་དེ་ནི་མི་ལ་དེ་སློང་མོ་རྒྱག་རུང་ངོ་ཚ་ཟེར་རེད་བ། ཨ་རེད། དེ་ཡིན་ཙང་རིགས་སད་ཁ་ཐུག་ལ་དེ་ནས་ཡོད་རེད། རིགས་སད་མཆོད་རྟེན་གྱི་སྙིང་པོ་རེད་བ། རིགས་སད་ཟེར་མཁན་དེ་རིན་པོ་ཆེ་རིན་ཐང་གཞལ་དུ་མེད་པ་ཡིན་ཟེར། རྐུན་མ་རྒྱག་ན་གྲྭ་བ་ལོག་འགྲོ་ཟེར་ལ། དེ་ནས་ཀྱི་གོང་ཆེན་པོ་རེད། དེ་ཡིན་ཙང་ད་དེ་ནས་ཡིན་ཟེར་དེ་ནས་མ་བཟོ་ཟེར། ད་ཁོ་རང་འདུལ་བ་ནང་དེ་ནས་ཡོད་ད་མི་ནི་ང་ཚོ་འདུལ་བ་ཚོ་འགྲོ་གི་ཡོད་མ་རེད་མ་གཏོགས་ད་ལྟ་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་འདུལ་བ་ནང་བཞིན་འགྲོ་ཤེས་ཀྱི། ད་དེ་ཚོ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་བཅད་པ་མ་ཚད་སྤྱི་ཚོགས་ནང་ལོགས་ལ་མ་གནས་ཚུལ་འདི་ནས་ཡིན་ཟེར་གསལ་བཤད་གནང་། འདུལ་བ་དང་མཐུན་པ་རེད། ད་དེ་ནང་ནས་ཁོ་རང་ལ་དུས་ཚོད་དེ་ཚད་ཡོད་མ་རེད། ད་ངས་བཤད་པ་ནང་བཞིན་དང་པོ་དེ་ལ་སྡེ་སྣོད་འཛིན་པ་ལ་ཟླ་བ་གཉིས་ཡིན་པ། དེ་རྗེས་དེ་དགེ་འདུན་ཚོགས་པ་ཆུང་ཆུང་འདྲ་ཞིག་ཅིག་ཡོད། ད་ངས་དང་པོ་དེ་ལ་ཕྱིན། འོ་དེ་དགེ་འདུན་དེ་ལ་ཨ་ནི་དེའི་ནང་ལ་འདུལ་བ་འཛིན་པ་མང་པོ་ཡོད་རེད། ཧ་ཅང་ཆེན་པོ་མ་རེད། ད་ངས་དང་པོ་དེ་བྱེད་མ་ཐུབ་མེད་ཨ། གསར་བའི་གསར་བ་དེ་ཚོ་ལ། དེ་ཡིན་ཙང་དེ་ལ་ཕར་དེ་ཟླ་བ་དྲུག་ཚད་ཡོད། ཟླ་བ་དྲུག་ལ་ཕར་བྱུང་ན་ངས་འདུལ་བ་དེ་ཚོ་མ་རེད། ཕར་ཡེ་རི་དྲག་ད་གནས་བརྟན་མཐུ་དང་ལྡན་པ་ཟེར་དེ་ཁོ་གི་ཆ་སོགས་མགོ་ཚ་དེ་ཡིན་ཙང་ད་ཁོ་གི་ང་ཚོ་མགོ་མི་ཚ་མཁན་དེ་ད་ཁྱོད་ཟླ་བ་བརྒྱད་རེད་སོ་སྐར་བརྒྱད་རེད་སོ་ཟེར་གྱི་ཡོད་མ། དེ་ནས་ཡིན་འགྲོ་དྲག་སོ་ཁ་ཚོ་ཡག་དེ་དེ་རིང་ནས་ཚོ་ཁོ་རང་དཔེ་མཁས་པ་ཞིག་ཡིན། གནས་ཚུལ་ཆ་ཚང་མགོ་ཚ་མཁན་ཞིག་ཡིན་ཙང་ཁོས་གི་གསུང་ཡག་དེ་ཏག་ཏག་རེད། ད་ག་དུས་ད་ཡིན་ནོ་ག་དུས་ཟེར། ད་དེ་མི་ཡིན་རེད་འདུག་རྒྱུ་རེད་དེ་དཔེ་ས་ལོ་མང་པོ་བཞག་ཀྱང་མི་ཆོག་ཟླ་བ་དྲུག་ཏུ་ལོ་གཅིག་ཕར་ཞོག་ལོ་མང་པོ་མི་ལོ་20 30་དེ་ནས་བཞག་ནས་ད་རྒྱལ་བ་རིན་པོ་ཆེ་གི་ད་ཐག་བཅད་ད། ཨ་ནི་གནས་བརྟན་མཐུ་དང་ལྡན་པའི་དགེ་འདུན་ཚོགས་པ་ཆེན་པོར་ཚིག་སྤྲད་ད། ད་སྤྲད་སོང་ངོ་མ་2008 ལ། གདན་ས་སུ་སྤྲད་སོང་། གདན་ས་སུ་ཚིག་འཛོམས་པའི་སྐབས་ཉི་མ་གཅིག་མ་རེད་ད། གདན་ས་སུ་ཚིག་འཛོམས་པའི་སྐབས་ལ་འབྲས་བུའི་ཚོགས་ཆེན་གྱི་དེ་ལ་ངས་ནས་རང་པའི་ཨ་ནི་ཁ་སང་ང་ཚོ་ནས་ནི་ས་ཡོམ་རྒྱག་རེད་ཉིན་ཟླ་ཞིག་རྒྱག་པ་ནང་བཞིན་ང་ཚོ་ཞེ་མོ་ཚ་བ་ནང་ཤོར་ད་དེ་རིང་ག་ནས་རེད་ནོ་པའི་ཆ་ད་རུ་འདྲ་གོ་དེ་ཞིག་ར་ད། ད་བཀའ་དྲག་པོ་གནང་། བཀའ་དྲག་པོ་མ་གནང་རུང་རེད། བཀའ་དྲག་པོ་མ་གནང་ན་བླ་མའི་མཚན་ཉིད་ཚང་མ་རེད། དེ་ནས་བཀའ་ལ་ཁོ་འདི་ཇག་ཁ་ར་ཐལ་བ་ལས་ལོག་པ་ག་ཚད་འགྲོ་ཤེས་ཡིན་ན་དེ་བཞག་ཡོད་པ། ནུས་པ་ནི་ཡོད་རེད། ནུས་པ་མེད་ན་ཡོངས་སུ་རྒྱལ་བའི་བསྟན་པ་ལ་འགྲོ་མི་ནུས་པའི་སྐྱེ་བ་ཡོད་མ་རེད། སོ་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 ཨ་རེ་ཆོས་ཟེར་འཇུ་མ་ཟེར་ནས་སོ་སོ་ང་རང་ཡིན་ན་དེ་རིང་བཤད་གི་འདུག་དེ་ང་རང་ནུས་པ་དེ་རེད། སོ་སོ་ནུས་པ་སྐྱེ་དགོས་བལྟས་ཀྱི་རེད། དེ་ཡན་ཆད་ལ་ཟེར་རེད། ཕྱོགས་ཡོངས་ཀྱི་བཟོ་མི་གཉིས་བཟོ་ཟེར་ས་ཡོད་མ། ཁོ་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཁོ་རང་འགྲོ་མི་ནུས་པའི་སྐྱེ་བ་སུ་གཅིག་གིས་མཛད་ཡོད་མ། དེ་ཙང་འགྲོ་མི་ནུས་པའི་སྐྱེ་བ་ཁྲ་ཁྲ་བཟོ། རྒྱལ་བ་རིན་པོ་ཆེ་གིས་ད་བཀའ་ཅིག་མ་གནང་ན་མང་ཉུང་དུས་ཀྱི་ཚིག་གཅིག་འགྲོ་རྒྱུ་དེ་མ་གནང་ན་རྒྱལ་བ་རིན་པོ་ཆེ་ལ་ཉེས་པ་ཡོད། ག་རེ་ཟེར་ཁོ་དུས་ཚོད་དེ་དུས་སུ་སོང་ང་ཧ་ལས་སོང་། དང་པོ་དང་ངལ་གསོ་གཅིག་བྱུང་འགྲོ་མེད་དེ་ང་ལ་དེ་ཕུལ་ནས་ས་ཡི་ས་བ་དང་དེ་ཚོ་ཕུལ་ཡག་གི་ནས་དེ་ནས་ཀྱི་ནོར་བ་ཤར་དུ་ར། ངལ་གསོ་གཅིག་ངལ་དུ་འགྲོ་མེད་ན་ཚིག་གཅིག་འགྲོ་གི་ཡོད་མ་རེད་དྲན་ཞུ་ད་ངས་ཉི་མ་གཉིས་ལ། ད་ང་རང་འདུལ་བ་ལ་དགའ་བ་ཡོད་ས་ཞིག་བསྐུལ་ལ་དེ་ཉོ་ཞིག་ཡང་། རྒྱལ་བ་རིན་པོ་ཆེ་དུས་སུ་མི་ཤེས་དུས་སུ་ག་ནས་སུ་མ་ཡིན་ན་ལྟ་ཅི་བཟོ་ཡི་ག་དུས་སུ་མ་མ་གྲོགས་ཤི་དྲག་གི་མ་གཏོགས་སྔ་དྲག་མི་འདུག་ཟེར་གྱི་འགྲོ་རེ་བ་ཡོད་དེ་དེ་ནས་སྙུང་དྲག་དེ་ནས་མ་རེད་པའི་ངེས་ནས་འགྲོ་དགོས་རེད། ད་གི་དུས་ནི་ད་དུང་ཡོད་ཡོད་ཁྱེར་ཁྱེར་འགྲོ་ས་བ་དེ་ཡིན་དེ་ནས་2008 རྒྱག་མི་བྱེད་པ། ད་ཨ་ནི་དེ་ལས་དེ་ནུས་སུ་ཚིག་ཅིག་དགོས་ཡོད། དགེ་འདུན་མང་ཁྱོད་རང་ཚོ་གི་འགྲོ་ནས་མང་ཉུང་བཏུས་ནས་ཉུང་ངའི་བཀའ་ཅི་དེ་ད་རུང་ཉུང་བ་རེད་སོང་ངས་ཉི་མ་དེ་གཉིས་ཀ་ནས་ངས་བཞག་ཡོད་ཟེར། པ་པ་དུ་དེ་ན་དེ་འདྲ་སོང་ཡོད་རེད། འཛམ་བུ་གླིང་ཆ་ཚར་ཏེ། དེ་ང་ཚོ་གོ་བའི་གོ་བའི་མ་འདུག་འདུག་ཅི། རྒྱལ་བ་རིན་པོ་ཆེ་ལ་ཧ་ལམ་མ་ཟིན་མགོ་ངས་ཚ་འདུག་དེ་ནི་བླ་རྒན་ཁ་ཤས་འདུག་ད་གྲོང་པ་གཞན། ད་ལྟ་ཉོན་ད་ཅང་མི་ཤོག་ཨ་ཅི་སི་ཏིང་ཏིང་ང་ཁ་ཤས་ཐུག་མྱོང་། ངས་དངོས་སུ་ལབ་ཡིན། ད་རྒན་དེ་འགྲོ་བ་ཅི་འདུག་ཅི་དྲག་ཡིན་ན་དྲན་གི་འདུག་ཚེ་ངས་ལབ་ཡིན། བླ་རྒན་ཁ་ཤས། འགྲོ་བ་ཅི་ཟེར་ངོ་ཧ་མ་གོ་དེ་ནི་འདུག་ད་བླ་རྒན་ཁ་ཤས་འགྲོ་བ་ཅི་ག་རེ་རེད་བ་ཟེར་ཏེ། དེ་འགྲོ་བ་ཅི་དེ་འཇིགས་པའི་འགྲོ་བ་རེད་ད་བླ་རྒན་དེ་ཚོ་འཇིགས་པའི་འགྲོ་དེ་བྱེད་དགོས། ཁོ་ག་རེ་ཟེར་ང་གཅིག་གིས་རེད་མི་ཟེར་མི་ཞེ་པོ་དེ་ཁ་ནས་འདུག་ཁྱེད་ཚོ་ད་ཉུང་དྲག་མང་པོ་རེད་ཟེར་ཡག་སོང་ནི་དེ་ལྷ་འདྲ་ལས་ཀ་ལྷ་ལྷ་ཟེར་ཁྲི་ཟེར་ར། དེ་ནས་རེད། ད་དེ་ཚོ་དེ་ག་ལ་ཡག་རུང་མི་ཞིག་ག་དེ་ནས་དེ་སུ་ཏག་ཏག་ད་ང་ཚོ་གི་ད་ལྟ་ས་ལ་ད་དེ་སུ་མ་མ་འགྲོ་རེད་དེ་དངོས་གནས་བཟོ་ན་དངོས་གནས་བཟོ་ན་དཔེ་ཤི་ཏེ་ཙི་དྲང་མི་འདུག་ཤི་ཏེ་ཙི་དྲང་མ་སྔ་དྲག་ཡོད་མ་རེད། ད་དུང་དངོས་གནས་བཟོ་ན་ང་ཚོ་སྤྱི་ཚོགས་ཡོངས་ཀྱི་ལྟ་ན་ཚེ་དཔག་ལ་བཟོ་ཏག་ཏག་འདྲ་ཞིག་ཡོད་ད་2008ལ་ཁོ་ཚོ་བཞག་ན་ཏག་ཏག་ཡོད་རེད། དེ་ཅག་འདི་སྡུག་ཅག་དེ་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེ་ངོ་རྒོལ་མང་པོ་འཛམ་བུ་གླིང་ང་ཚོ་ཞེན་པ་དེ་བྱེད་མ། སྔ་མ་ལ་དེ་ནས་ངོ་རྒོལ་དེ་ནས་བཟོ་མ་མྱོང་ཞིག་རྒྱག་ནས་བལྟས་ཟིན་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཅིག་ཡིན་ང་ལ་དུས་དཔེ་ཤག་སྤྲད་མགོ་སེར་དེ་ནས་ཁྲིད་འགྲོ་བསྡད་ཀྱི་འདུག་དེ་ཚོ་ང་དཔེ་ཤག་ཡིན་པ་དེ་གསལ་བོ་རེད། ད་དེ་ཕྱིས་སུ་དེ་ཕྱིས་སུ་ད་སི་པན་ནས་མང་པོ་ལས་ཀུན་གྱི་དགེ་བཤེས་སྐལ་བཟང་དགེ་ཕྲུག་མང་པོ་ཚོ་ངོ་ལོག་སོང་སངས་རྒྱས་ཞེས་བྱས་སོང་ཁོང་ཚོ་ངུ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་འདུག་ང་ངོ་ཤེས་པ་དེ་ནས་ལ་དགེ་ཅིག་ཡིན་དགེ་བཤེས་ལ་རོགས་པ་ཞིག་རེད་ཁོས་ལབ་གི་འདུག་ལས་ཡོང་འདུག་ཟེར། ད་ག་རེ་ཟེར་ན་དེ་ཁོང་ཚོ་དཔེ་ཤག་དེ་འདྲ་རེད་འདུག་དང་པོ་མགོ་ཚོས་མ་བྱུང་ཟེར་ཁ་ཤས་ནི། གཞུག་གུ་མགོ་ཚོས་བྱུང་རྒྱལ་བ་རིན་པོ་ཆེ་གཤེགས་པ་དེ་ཡིན་ན་དེ་ནས་བཟོ་ཚར་རེད། དེ་ནས་ད་དུང་ཚིག་ལོག་པ་མང་པོ་ཡོད། ད་ཡིན་ན་དེ་བཤད་མི་དགོས་ཀྱི་འདུལ་བ་དེ་བཤད་ན་རེད་བ། ཕྱི་ཐོག་ངས་དེ་མ་བཤད་ན་འདུལ་བ་དུ་ཕར་བཞག་རེད་རེད་མི་འདུག་ང་ཚོ་དངོས་གནས་ཚོ་བཞག་དགོས་ལ། ད་མ་ནི་གཏུམ་མོའི་གི་འགྲོ་བ་སུ་གཅིག་ཡོད་རེད། ད་འཇིགས་པའི་འགྲོ་བ་དེ་རེད་མི་འདུག་ཅག་མ་ཞིག་ང་ཚོ་འཇིགས་པའི་འགྲོ་བ་མང་པོ་འདུག་ང་ཚོ་ཨ་ལས་མི་འདུག་ཞུ་དུ་གཉེན་པོ་ཞུ་དུ་གཉེན་པོ་ཞུ་ནས་ང་ཚོ་ཞུ་ནས་འཇིགས་པའི་འགྲོ་བ་མང་པོ་འདུག་མང་ཆེ་བ་འཇིགས་པའི་འགྲོ་བ་འདུག་ཅེས་མི་འབད་གི་དེ་ཚོ་གང་འཇིགས་པའི་འགྲོ་བ་རེད། དེ་ནས་རེད། ད་ནི་གཏུམ་མོའི་འགྲོ་བ་སུ་གཅིག་དེ་ཡག་གི་དེ་བཞིན་དུ་མ་འཛམ་ནོ། ལས་མི་སྐྱེ་ཆོག་མ། རྩ་བའི་ས་བ་དེ་ཚོ་གཅིག་པ་རེད་གོ། ད་འདི་གཏུམ་མོའི་འགྲོ་བ་ཟེར་དེ་མགོ་མ་ཚོས་ནས། རྩིག་པ་ན་གི་དཔོན་པོ་འདྲ་ཡིན་འགྲོ་ན་རྩིག་པ་འགྲོ་ན་དེ་ཁོ་སྐད་གྲགས་ཆེ་དེ་ལ་མ་གཏོགས་བོད་ལས་མགོ་ཅུང་ཚོས་མ་གི་མི་ཚོ་དེ་ལ་དཔེར་ན་ང་ཚོ་སྔོན་མ་འདུལ་བའི་བགྲོ་གླེང་ཚོ་དེ་སྐབས། བགྲོ་གླེང་ཡོང་མཁན་ཁ་ཤས་ཀྱིས་ང་གད་མོ་ཤོར་སོང་། ཅི་ཏུ་དུ་ངས་དེ་བཤད་གི་མེད། ད་ཐ་སྙད་བཏགས་གི་མེད། དེ་ནི་ལས་དེ་སྐབས་ལ་བགྲོ་གླེང་ཚོ་ལོ་བཞི་ལྔ་ཡིན་འགྲོ་ས་དེ་ང་ཚོ་ནང་དུ། གཞུག་གུ་ལ་ད་འདི་ངོ་ཚ་མི་འདུག་སུ་བཤད་ཉན་དུ་དགེ་སློང་མ་དུ་ག་ནས་སྤྲད་གི་མི་འདུལ་བའི་བགྲོ་གླེང་སྐབས་ང་དེ་ནས་ཞུ། འོ་དེ་ནས་གཏུམ་མོའི་འགྲོ་བ་ལ་འགྲོ་ཞེ་གོ་རོགས་ལས་ཞིག་གོ། ཁ་གཏད་གཅོག་པའི་ཆེད་ལས་ཞིག་མ་དེ་ནང་བཞིན་གྱི་ད་ལྟ་འདི་ལ་ཡང་ཞུ་དེའི་སྐོར་འདི་བརྩེ་བ་ག་ནས་ཞིག་འཇིག་རྟེན་པའི་ལྷ་བལྟས་ཆོག་མི་ཆོག་འདུལ་བ་ནང་སུ་གཅིག་གི་སྐྱེ་བ་ག་རེ་མཛད་ཡོང་ཟེར་དེ་མགོ་ཅི་ནས་མི་ཚ་མི་དེ་གཏུམ་མོའི་འགྲོ་བ་ཟེར་དེ། རྒྱལ་བ་རིན་པོ་ཆེ་དེ་ག་རོགས་པའི་འདུལ་བ་དུ་མ་ཐོབ་པ་རེད་དེ་མི་འདྲ་བཟོ་མ་ཡོང་ཟེར། ད་ནི་རྒྱལ་བ་རིན་པོ་ཆེ་གསུངས་འདུག་ད་དེ་ག་རེ་རེད་ཟེར་དེ་བལྟས་བསྟུན་ཞུ་བྱས་ཡོད་དེ་ནི་ཤང་ཐག་བྱས་འགྲོ་ཟེར་དེ་ག་རེ་རེད་ཟེར། ད་ལྟ་གྲྭ་ཤག་རེད་འདུག་ཤག་ཤག་རེད། དེ་ནས་སོང་ཡོང་འདུག་གོ། དེ་གནད་འགག་དགོས་པ་ཡོད་གོ། ད་སྒྲོལ་མ་ནུས་པའི་སྐྱེ་བ་དང་དེ་ནས་རེས་སུ་ཁ་ཡོད་མ་གོ་ཤག་ཤག་སྤྲད་ནས་འགྲོ་བར་དང་དཔེར་ན་ང་ཚོ་སྨ་ར་མ་ཅོག་ཁུར་ནས་ཇག་པ་ཐོན་ནས་དེ་སུ་སོང་ན་སྨ་ར་མ་འགྲོ་བ་དང་ཤག་ཤག་སྤྲད་ཤག་ཤག་སྤྲད་ཡོད་དེ་ཙ་ཤག་ཤག་མཐའ་ནས་ཁྱིམ་པའི་དཀྱིལ་ལ་ཤིང་གི་ལག་པ་བཞག་གོ་ཟེར་འདུག་ན། མཐའ་ནས་ཁྱིམ་པའི་དཀྱིལ་ལ་ཞི་ལ་ཆོག་རེ་བཀའ་དེ་དེ། དེ་ལྟ་བུའི་སྐྱེ་ཞིག་ཞུ་ན་ཟེར། དེ་ལྟ་བུའི་སྐྱེ་ཞིག་ཞུ་ན་ཟེར་ཡིན་དུ་འདུལ་བ་ངས་ལོ་མང་པོ་ལྷག་གི་མ་སོང་མི་མང་པོ་ཁྲོད་ནས་བཤད་ཤེས་ཀྱི་མི་འདུག་དེ་སྒྲོལ་མ་ནུས་པའི་འུ་ཐུག་ཚར་ཡིན་དུ་དེ་ལྟ་བུའི་སྐྱེ་ཟེར་ཡིན་འདུག་འུ་ཐུག་ཚར་དུས་སྐབས་ལ། སྒྲོལ་མ་ནུས་པའི་སྐབས་ལ་དེ་ནི་དེ་གནང་བ་ཡིན་ཟེར། དེ་ནས་ཟས་ཤོག་ཡི་མ་རག་པ་དང་། དེ་ཞལ་བཞེས་སྤྲད་ཆོག་རེད། ད་ཟས་ཤོག་ཡི་ཁ་ལ། ངོ་ཅི་ང་ཚོ་གི་སོ་སྐྱེ་གི་དེ་ཡོད་ར་དེ་ཡོད་ར་གོ། ཁ་ཐུག་གཅིག་པ་གས་མ་ཆུག་ཟེར་ལ་ར་གོ། དེ་ཚོ་ཁ་ཐུག་དེ་ཚོ་མ་འདྲ་བ་ཚོ་གས། དེ་འདུལ་བ་མིན་ནི་དེ་བ་དེ་འདྲི་འདུག་དེ་ཉེས་པ་མེད། ཁ་ཐུག་གཅིག་པ་གས་ནས་དེ་སུས་དྲི་ཟེར་གི་ཆོག་དེ་སྙིང་རྗེ་བོ་ཆོག་ནས་དེ་ནི་གཞན་བུ་མོ་ནང་དེ་ནས་འདོད་ཆགས་བཤད་འགྲོ་རེད་ཟེར་གསུངས་པ་དང་དེ་བཤད་སོང་ན་དེ་ནི་ལྷག་པ་ལ་ཉེན་ཁ་ཡོད་རེད་ཟེར། དེ་ན་ཚ་ཡོད་དུ་དབུ་སྐྲ་སྐྱེ་དུ་ཡོད་དུ་ཆ་ཚང་སྐྱེ་ཡོད་གོ། དེ་ནི་སྐྲ་བཞར་ནས་ཞག་པོ་འདི་ལས་པ་ལྟ་བུ་དེ་ཡག་ཤོས་ཟེར། དེ་ཚོ་ཁོ་འདུལ་བ་མ་དེ་ནི་ངས་དེ་རིང་བཤད་དགོས་རྒྱུ་མཚན་ག་རེ་ཟེར་གནད་འགག་ཡོད་ད། འདུལ་བ་མ་ཤེས་མཁན་དེ་ནི་ག་ཞིག་མ་ཤེས་དེ་འདུག་དེ་ནས་ཅི་རེད་ད་དེ་ཚོ་དེ་ག་ལ་གཏུམ་མོའི་འགྲོ་བ་ཟེར་དེ་རེད། ཧ་མ་གོ། སོ་སོ་གི་དེ་ཚོ་དེ་ད་གྲྭ་ས་གྲྭ་སོ་ཡིན་ན་འདྲ་ཕྱི་རྒྱལ་བྱེད་པ་ཡིན་ན་འདྲ་སོ་སྐྱེ་གི་བསྟན་པ་དང་དགེ་འདུན་ནང་ཁྲོལ་གཉིས་སུ་རྩ་ཆེ་ཟེར་དེ་ག་ང་ཚོ་བོད་པ་མང་ཆེ་བ་དགེ་འདུན་ནང་ཁྲོལ་རྩ་ཆེ་བ་བརྩི་གི་འདུག་དེ་འདུག་གི་མ་རེད། སོ་སྐྱེ་གི་དགེ་འདུན་ནང་ཁྲོལ་བཞག་དེ་སོ་སྐྱེ་སྐྱེ་བའི་དོན་དང་བསྟན་པའི་དོན་དག་བཞག་པ། སོ་སྐྱེ་བསྟན་པ་དང་མཐུན་པའི་གི་འདུལ་བའི་དགེ་འདུན་ནང་ཁྲོལ་བཞག་ཡིན་ན་གཞུང་འབྲུ་མཛད་པའི་དེ་ནས་གནང་བ་ཡོད་ཞུ་ས་མི་ཡོང་རེད། དགེ་འདུན་གྱི་ཁྲི་ལ་ཉེས་པ་མེད་དོ་ཟེར། དགེ་འདུན་ཁྲི་ལ་ཐུག་ན་ཉེས་པ་མེད་དོ། དགེ་འདུན་གྱི་སྐྱེ་བ་ལ་དགེ་འདུན་གྱི་སྒྲིག་ལ་ཐུག་ན་ཉེས་པ་མེད་དོ་ཟེར། དེ་ག་ཚོད་དགེ་འདུན་ག་ཞིག་མ་ཡོང་སྒྲིག་དེ་མ་རེད། སོ་སོ་ལ་ཡོང་འབབ་ཀྱི་ཆེད་དུ་བཙུགས་ཆོག་ཡ་འདྲ་བོ་དང་ཅི་ཡོད་ར་ད་ཚེ་འདི་ནང་གི་ཆེད་དུ་སྒྲུབ་རྒྱུ་རྒྱག་གང་དེ་འདུལ་བ་ཐོབ་མ་རེད། ད་འདུལ་བ་ཐོབ་མ་ཟེར་མཁན་དེ་ཨ་ནི་འདུལ་བ་ཁོ་རང་རང་གཞི་རྒྱག་བཟོ་རེད། བཅའ་ཁྲིམས་དུ་ཡོད་རེད། དེ་སུ་ཁོ་སྔ་མ་ནས་འདུལ་བ་དཔེ་ཐོག་སྐད་མི་བཅུག་པའི་རྒྱུ་དེ་སོ་སྐྱེ་གི་འདུལ་བ་བློ་ལ་བཟོ་བྱས་ནས་ཡིན་གཅིག་མིན་གཉིས་ལོ་གཅིག་མཁན་པོ་སར་བསྡད་ནས་འདུལ་བ་བློ་ལ་བཟོ་དགོས་པའི་རྒྱུ་མཚན་དེ་ཁྲིམས་བློ་ལ་མ་རུང་ན་ཁྲི་རྩེ་བར་དུ་ཁྲི་དཔེ་ག་ནས་ཡོང་། ཁྲི་དཔེ་བཟོ་ཤེས་ཀྱི་མ་རེད། ཁྲི་རྩེ་བཟོ་ཤེས་མ་རེད། ཁྲིམས་བློ་ལ་མེད་ན་ག་རེ་བྱེད་བཟོ་རེད། ད་ཡོང་བོད་སྐད་ལ་དེ་གི་འཇོག་ལ་ཡར་ལོག་ནས་བསྡད་ན་ལྟ་གི་ངས་ཁྲིམས་དེ་རྩ་འགྲེལ་102་བར་ངས་ག་རེ་འདུག་ད་ཨ་མགོ་མགོ་ཚོད་མ་ས་དེ་ནས་བརྒྱ་ཕྲག་མང་པོ་ཞིག་ཆོས་253་དང་གཞི་གཅིག་བསྡུས་ཀྱི་རྣམ་གཞག་མང་པོ་སྐྱེ་བ་བོད་ཀྱི་ཁྲ་ཡི་ཁྲ་བ་མང་པོ་ཞིག་དེ་ཚོ་ཀུན་སློང་དེ་བློ་ལ་མེད་ན་ཡོང་འཁོར་མ་རེད། ཚིག་བློ་ལ་མེད་ན་དོན་དག་བློ་ལ་ཡོད་ན་འགྲིག་གི་རེད་གོ། དེ་བཞིན་ལྔ་བ་ཟེར་ཨ། ལྔ་བྱུང་། ཚིག་བཞིན་ལྔ་བ་དེ་བཞིན་ལྔ་བ་ཕུན་སུམ་ཚོགས་ཟེར། ཚིག་དེ་གཉིས་ཀ་ཤེས་མཁན་དེ་ཕུན་སུམ་ཚོགས་པ་རེད། ཐེག་པ་བསགས་པ་ཐེག་པ། ཐེག་པ་འཚོལ་བ་ཐེག་པ་བསགས་པ་ཟེར་ནས། དེ་ག་རེ་ཟེར་ཚིག་བློ་ལ་འཛོམས་པ་ཟེར་ཏེ་ཚིག་པ་གཅིག་དེ། ཐེག་པ་བསགས་པ་ཟེར་མཁན་དེ་དེ་བློ་ལ་ཡོད་པ། ད་དེ་ནས་ཀྱི་གོ་དེ་ཚོ་ངས་ཕར་ཅིག་བཞག་ཡོད། ངས་ང་རང་ད་བཤད་བསྡད་ནས་མང་པོ་ཡ་རྒྱལ་བ་རིན་པོ་ཆེ་འདུལ་བ་དུ་ག་རེ་ཐུག་གི་འདུག་ང་ཚོ་སྤྱི་ཚོགས་ནང་ཁོང་ཚོ་ག་རེ་ཐུག་གི་འདུག་དྲང་པོ་ལྟ་གི་རོགས་མ་གཏོགས་ཁོང་ཚོ་ལ་ཐུག་སའི་རྒྱུ་རྒྱུ་གཏོང་རྒྱུ་མེད་རོགས། དེ་ལྟ་དེ་ག་ཁོང་ཚོ་དཔེ་ཤེས་པ་ངན་པ་འདུག་མི་གང་ག་ཕའི་མདའ་སྲིད་རྒྱག་དེ་གི་བཟོ་ས་དེ་ཤེས་པ་ངན་པ་མེད་ན་མདའ་སྲིད་སུ་རྒྱག་རེད་གོ། དཔེར་ན་ང་ཚོ་ས་ཡོམ་རྒྱག་དུས་མི་གང་ག་སྐྲག་གི་འདུག་དེ་ཁོ་ཚོ་ཚད་ལས་བརྒལ་ཞིག་ཟེར་དེ་གི་སྐྲག་དེ་ར། དེ་ནི་ཁོང་ཚོ་མི་བསད་ཞིག་ད་དུས་བསད་ཡོང་ཞིག་ཤ་ཤ་ཤ་སྟེགས་ཀྱིས་དེ་བཞག་ཞིག་མཚན་ཉིད་རྒན་འགྲོ་དུས་གང་ད་དུས། དེ་ལོ་གསར་ཐོག་ཟེར་ཞིག་རྗེས་མ་ལ་ཡོང་དེ་ནས་ཀྱི་ཤ་ཤ་སྟེགས་དེ་ནས། ཤ་ཁོག་ཤ་ཁོག་ཤ་ཤ་ཁོག་ད་རེས་ཤ་ཁོག་སོང་ཕུལ་ཡོད། ཤ་ཁོག་སོང་ཕུལ་ཡོད་ཡ་ཟེར། ད་རྗེས་ལ་ད་དུས་ཁྱོད་རང་ཚོ་དེ་ཅིག་ཕུལ་ཡོད་ཟེར་ནས་དེ་ནི་མི་གང་ག་ད་སྲིད་རྒྱག་དེ་གི་བཟོ་ས། དེ་ནས་ལོ་དེ་ག་ལ་དེ་ནས་ད་དེ་ཚོ་པའི་ཚད་ལས་བརྒལ་དེ་རེད་གོ། ས་ཡོམ་རྒྱག་པ་ནང་བཞིན་བཟོ་ས་རེད་ག་ང་ཚོ་གྲོང་པ་ཤེས་ད་ཚད་ལས་བརྒལ་དེ་ག་ད་ང་ཨོ་ད་ཀུན་གྱིས་ཟེར། ད་དུས་དེ་ག་ལ་འབྱུང་གི་ལ་མི་མི་ཁར་ངས་ནས་བཟུང་མ་དེ་སོང་ཆ་ཡོད་ད་ཁོ་སོང་ཁོ་སོང་རྒྱ་འདྲེ་རྒྱ་ན་རྒྱ་ཤུ་དེ་ཚོ་བ་ཡིས་ལ་འབྱུང་གི་ལ་མ་ཁ་མ་ཡོད་དེ། རྗེ་རིན་པོ་ཆེ་ངས་ནས་བསྟན་པ་བཙུན་མ་བཙུན་ཆུང་དེ་ནས་ཡིན། ལུགས་ལྡོག་བཤད་སྒྲུབ་ཁང་ནས་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ནས་ཟླ་བ་གྲགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་དེ་བཤད་ཚིག་ཅིག་ཡོད་མ་རེད། དེ་དེ་ཁ་ནས་དེ་དཔེ་ཆ་དེ་རྗེ་རིན་པོ་ཆེ་མང་ཁ་ཞལ་འདྲེན་རྗེ་རིན་པོ་ཆེ་དེ་བླ་མ་དབུ་མ་པ་དང་ཡང་མིན་དེ་ཅིག་དེ་ག་རྗེ་རེད་མདའ་བ་དེ་ཡོད་སོང་དེ་ནས་ནི་སྐྱེས་བུ་གསུམ་གི་ལམ་གསུམ་མ་མ་དང་ང་ཚོ་སྐྱེས་བུ་གསུམ་ལམ་འགྲོ་གི་ར། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གི་ལམ་འགྲོ་གི་དེ་མི་འགྲོ་གི་ཐག་ཐག་མི་སུ་བསྐོ་ཡོང་མ། དེ་དང་མཐུན་པའི་གི་བཙུན་མ་གསུམ་དེ་བཞག་རེད། ཁྲི་སྟེང་བུ་གཅིག་བཙུགས་ཏེ་གནམ་ཐིག་ཟེར་ཟེར། ཨ་ནི་མི་རྟག་པ་དེ་ཁོ་འཆི་བ་མི་རྟག་པ་དང་འབྲེལ་བར་ཨ་ཁུ་ཅིག་རྒྱག་དང་། དེ་ཚེ་ཁོ་ཚེ་འདི་ནང་གི་འདུག་ཡ་དེ་ཁོ། ལས་འབྲས་སུ་ཞིག་ལས་འབྲས་ཀྱི་བདེ་སྡུག་ཤེས་ཀྱི་རེད་བ། དེ་གི་ཆེད་དུ་ལ་དེ་ལས་འབྲས་སུ་ཡ་དེ་སྐྱེས་བུ་ཆུང་ངུ་ལག་པ་སྙིང་པོ་ཡིན་ཙང་ཨ་ཁུ་ཅིག་རྒྱག་བཙུན་མ་ཅིག་རྒྱག་སྟེར་བ། འཇིགས་བྱེད་ཁོ་རང་རྒྱུ་ནང་ཡོད་མ་ད་ག་པ་ག་ནས་ཡོད། སློབ་བུ་ལྡོག་ཞིག་དེ་ནས་མ་རེད། འཇིགས་བྱེད་རྒྱུ་ཁོ་རང་ཡོད་རེད། ད་དེ་ནས་ནི་སྐྱེས་བུ་ཆེན་པོ་དེ་བྱང་ཆུབ་སེམས་བསྐྱེད་དེ་དེ་མགོན་པོ་དེ་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་དེ་རྡོ་རྗེ་གདན་སངས་རྒྱས་ནས་བདུན་ཕྲག་དང་པོ་ནས་མགོན་པོ་སླེབས་རེད། མགོན་པོ་དང་དཔལ་ལྡན་ལྷ་མོ་གཉིས་དེ་རྒྱུ་ནང་ཡོད་རེད། རྡོ་རྗེ་གདན་སངས་རྒྱས་བདུན་ཕྲག་དང་པོ་སླེབས་འདུག་ཁོ་གཉིས། ནག་པོ་ཆེན་པོ་དང་དཔལ་ལྡན་ལྷ་མོ་གཉིས། དེ་ནས་ངོས་བཙུན་མ་ཚད་ལྡན་གྱི་རེད་དེ། དེ་དེ་ཚོ་དེ་རྗེ་རིན་པོ་ཆེ་གི་བསྟན་ནས་ཞུ་རེད། དཔེ་མཐའ་ནས་བྲག་རི་ནང་ལོགས་ལ་ཨ་ལས་སོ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 ་ཞལ་ལག་དེ་རྩ་ཆེན་པོ་རེད། ཞལ་ལག་ཡོད་ལ་དེ་ནང་པའི་ཁྱད་ཚད་བཟོ་ཆོག་ཆོག་ཡོད་མ་ད། སོ་སོ་ལ་ཚིག་ཕན་ཐོགས་དེ་གི་དེ་རེད་ཚེ་འདི་ལ། དེ་ཡང་ཚེ་འདིར་ཕན་དཔེར་ན་ང་ཚོ་ཁ་ལག་ཡག་ཐག་ཆོད་སྤྲད་གནས་སོགས་ཡག་བྱུང་ན་སང་ཉིན་གནངས་ཉིན་མིག་མ་བཏང་རོགས་དེ་མི་དེ་ཡག་པོ་ཅིག་མ་རེད་བ། འཇིག་རྟེན་པའི་ལྷ་དེ་དང་དེ་རེད་ཁོ། ཚིག་ཡག་པོ་བཟོ་ཕ་ལ་ཡག་པོ་བཟོ་འགྲིག་རེད་མ་གཏོགས་ཚེ་ཕྱི་མ་ལ་ལ་ཤ་ཚ་ཚ་འདུག་ང་ཚོ་འདི་ཞི་བའི་ཚེ་ཧ་ལ་མ་བཟོ་ནས་ཤུ་དེ་ཚུགས་པ་བླ་མ་མཆོད་པའི་ཚོགས་ཡོད་རེད། ཤུ་དེ་སྐད་དུ་ཟེར་ངས་ཁོ་ཡོད་ང་ཁོ་ཡོད་གཉིས་ལ་ཟེར་ན་ཆགས་སོང་། ལྟས་ངན་དེ་ཚོ། རྗེ་རིན་པོ་ཆེ་བསྟན་པ་ལ་དཔེ་མེད་གནས་གི་འདུག་དེ་ནས་བཟུང་ན། རྗེ་རིན་པོ་ཆེ་བསྟན་པ་ལ་དངོས་གནས་འཛིན་ན་ད། རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་དེ་བཀའ་རྒྱ་མ་གཅིག་རེད། གཅིག་གི་པ་དེ་རེད། དེ་ཚུལ་བཞིན་མཛད་དང་། དེ་ལ་དགོས་པ་རྒྱག་ཡིན་ན་ཤུ་དེ་ཚུགས་པ་འདི་ནས་ཤེས་ངས་གཅིག་གོ་མ་བྱུང་། ང་བའི་བཅའ་སྒྲིག་ཚོགས་པ་བརྒྱ་དང་ང་ཅི་ཟེར་དེ་ནས་འདུག་དེ་ངས་ནས་ངས་ནས་དེ་བྱེད་སྒོ་བཟོ་མེད་ད་ཚུན། རྗེ་རིན་པོ་ཆེ་ཐ་གྲགས་ལྟ་བ་ཀླད་མི་འདུག་འདུག་རྗེ་རིན་པོ་ཆེ་ཅིག་ཐ་གཅིག་མི་འདུག་ཁས་མི་འདུག་བཟོ་དེ་ངས་ཕ་རེ་ཞིག་དྲི་མེད་གི་འདུག་ཁོ་རང་ཚོ་ཁས་ལེན་གྱི་དེ་ཚོ་གང་མ་ཉན་ཁྲི་དེ་དེ་ནས་ཡོད་རེད། བསྟན་པ་འཛིན་སྟངས་དེ་ནས་རེད་མ་གཏོགས་མི་བསད་རྟ་དྲེལ་བཟོ། བླ་མ་མཆོད་པའི་ཚོགས་ཀྱི་ནི་འཇིག་རྟེན་པའི་མཐའ་ནས་རྒྱ་ཆེན་བྱས་ཏེ་རྒྱུ་རྒྱུ་རེད་ད། དེ་ཡར་གཏོར་ཡོང་བ་རེད། ཤིང་གི་ལོ་མ་འོག་ཏུ་བཞག་ཡོད། རྒྱ་ཆེན་དེ་བཞིན་དུ་རྒྱུ་རྒྱུ་རེད། སངས་རྒྱས་བཅོམ་ལྡན་འདས་འདུལ་བ་ནང་ཡོད་རྒྱུ་རྒྱུ་ཐག་སོང་། དེ་ཚོ་དེ་ནས་ཡིན་ན་ཞོག་དེ་རེད། ད་དུང་ཡིན་ན་ས་ཧ་ལམ་མ་སོང་དཀོན་མཆོག་གསུམ་པོ་ཁྲི་ལ་ཡག་པོ་མཐོན་པོ་བཞག་ནས་དེ་ནས་བཟོ་དེ་རེད་ཟེར་ངས་གོ་སོང་། ངས་མཐོང་མ་སོང་། ད་མཐོན་པོ་ཞིག་ཡིན་ན་དེ་ནས་བཞག་འདུག་ཟེར་ངས་གོ་སོང་། མང་པོ་གོ་སོང་། བླ་མ་མཆོད་པའི་ཚོགས་ཞིང་ནང་ཡར་བཞག་ཚར། འཇིག་རྟེན་ལས་འདས་པ་བཟོ་ཚར་ཟེར། འཇམ་དཔལ་བཟོ་ཚར་ཟེར། ཞལ་འདོན་མི་མང་གིས་རྗེ་རིན་པོ་ཆེ་བསྟན་པ་ལ་དཔེ་མེད་གནས་པ་དེ་ད་དེ་རེད། དེ་ནས་བཟོ་རྒྱུ་མ་ཁོ་མ་བཞག་གི་ཁོ་དགོས་པ་ཡོད་ར། ཁོ་དགོས་པ་ཡོད། ཁོ་དེ་དཔེ་ནས་འཇིག་རྟེན་པའི་སུ་གཅིག་ཡིན་མིན་ང་ཚོ་ཧ་གོ་མ་ར། ག་ནས་ཀྱི་གནང་རྒྱུ་དེ་གནང་རྒྱུ་དེ་དགོས་པ་ཡོད་ར། ཁོ་དཔེར་ན་རྒྱ་ནག་གོང་མ་དེ་ལྷོ་ཕྱོགས་གང་དུ་བྱུང་བའི་ཚུལ་ར། མི་གཅིག་མ་སོང་ཁོ་ཉམས་མྱོང་མ་སོང་ན་ཉམས་ཆུང་ཆུང་དེ་དེ་སྤྱི་ཚོགས་གནས་པ་ཧ་གོ་མ་ར། དེ་ལོ་དེ་ག་ལ་དེ་དེ་ནི་ང་དེ་འདྲ་བོ་གླིང་ཆེན་གཅིག་ཐོན་དང་བཟོ་དཔེར་ན་གཅིག་ཁོ་ལ་སོགས་པའི་ཁྲག་ཟེར་ནས་ཧ་གོ་རེད། པུས་མོ་ས་ལ་བཙུགས་པའི་གུས་ཞབས་ཞུ་བའི་བཟོ་མང་ཅིག་བཟོ་ཐུབ་སོང་། ད་ནི་ང་དེ་གཅིག་འགྲོ་དུས་སྐབས་དེ་གི་ཧ་མ་འོང་འདུག་འདུག་ཧ་གོ་ཤེས་རེད། དེ་ཁོ་པས་ཉམས་དེ་ནི་དེ་ཁོ་གསང་བ་ཆགས་ཡོད་མ་གཅིག་དེ་གསང་བ་ཆགས་ཡོད་ཙང་ཡོད་ཙང་ཡི་གུ་ཁོ་གཉིས་སྐད་དོ་གཅིག་དེ་སྐད་བཅད་ར། གཅིག་དེ་ཕོ་བྲང་ནང་གི་གླིང་ཆེན་ཆགས་སོང་། ག་ཟེར་རྒྱ་ནག་གོང་མའི་གི་ཕ་གིའི་འདུག་ལུགས་དེ་གས་འགྲོ་དགོས་པ་ཡོད་རེད། དེ་དགོས་པ་མིན་ཁོ་རྒྱ་ནག་གོང་མའི་ཆེད་སྤྲད་ཡོང་རོགས་དེ། དེ་ཙམ་ང་ཚོ་བས་དེ་འཇིག་རྟེན་ལས་འདས་པ་དེ་ནི་དེ་སུ་ཆེན་ཞུ་སའི་བླ་མ་ཡོད་དང་སུ་ཆེན་ཞུ་སའི་དཔའ་བོ་ཁོ་རང་ཁོ་ཡིན་ན་མེད་རེད། ཁོ་སོ་སོ་དེ་གནང་རྒྱུ་དེ་དེ་དགོས་པ་ཡོད་རེད། དེ་བཞག་ཡོད་མ་ད་ས་མི་ངེས་དེ་ཡང་ཞིག་ད་ཡིན་ན་མི་མང་ཤོས་ནས་འདུག་ང་ཚོ་དེ་ཚོ་བས་ལ་བླ་མ་ཁ་ཤས་ཀྱིས་སུ་ཆེན་ལས་ལྷག་པ་དེ་ནི་དེ་ནི་ཤེས་ཀྱི་འདུག་སློབ་དཔོན་པད་མ་ནི་ང་ཡིན་དེ་དེ་ཡི་དེ་ཡི་ད་བླ་མ་ང་དེ་སེ་ར་བྱེས་པ་རེད་བ། རྟ་མགྲིན་གཏད་ཡོད་རེད། ཡི་དྭགས་བླ་མ་ཡི་དྭགས་མཁའ་འགྲོ་དང་ཅིག་ཆོས་སྐྱོང་སྲུང་མ་ཟེར་ཡོད་ར། དེ་ནི་སློབ་དཔོན་རིན་པོ་ཆེ་ཡོད་རེད། དེ་བ་ཉི་མ་རྟག་པར་རྣལ་འབྱོར་དགའ་བོ་རེད། ཁ་ཤས་ཀྱིས་སློབ་དཔོན་རིན་པོ་ཆེ་ཧ་ལམ་མ་ཟེར་སུ་ཆེན་ལས་ལྷག་པ་ཅིག་དེ་འདྲ་བཤད་ཀྱི་འདུག་དེ་སྣང་བ་ཅིག་འགྲོ་གི་འདུག་དེ་ཚོ། དེ་ངོ་ཡི་ཤུ་དེ་ཚོགས་པ་གི་ད་ནི་འཇམ་དཔལ་འོད་དེ་ཅིག་ཧ་ལམ་མ་ཟེར་ནས་སུ་ཆེན་ལས་ལྷག་པ་ནི་ཞིག་རྗེ་རིན་པོ་ཆེ་བོ་སུ་ཆེན་ལས་ལྷག་པ་ཞིག་རེད། དེ་ནི་སྣང་བ་ནི་མི་འགྲོ་བའི་དཔེ་ཆ་མི་ཤེས་པའི་རྟགས་རེད། ཉམས་ལེན་མེད་པའི་རྟགས་རེད་བ། དེ་ཚོ་ཧུ་རྒྱ་ཡོད་མ་ཁོ་དཔེ་ནི་དེ་ཀུན་ནས་འགྲོ་ནི་སོ་སོ་སོ་གི་དེ་ཕ་ཡུལ་ཞིག་ལ་གི་ག་ཟེར་འདི་ཐུང་ཁ་གི་པའི་ཤུགས་ཡོད། ཕ་ཡུལ་ཞིག་ལ་ཉི་མ་འདས་ཟེར། རྒྱལ་བ་རིན་པོ་ཆེ་འདས་ཚུལ་ཕེབས་ནས་ང་ཚོ་གི་ཆོས་བརྒྱུད་གང་ག་ལ་བླ་མ་དང་སློབ་མ་གང་ག་ལ་ག་འགྲོ་ཆོག་ཆོག་ཅིག་ཡོད་རེད། ད་ག་དེ་ཚོ་དཀའ་ངལ་ག་རེ་ཡིན། རྒྱལ་བ་རིན་པོ་ཆེ་ཆབ་སྲིད་དགོངས་པ་བཞེས་རེད་ག་ཐ་ན་གང་འགྲོ་མི་འགྲོ་ད་ཉེན་ཁ་ཚ་བོ་སླེབས་ཡོང་འདྲ། དེ་ནས་གཞི་ནས་ཧ་གོ་ཤེས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ། སོ་སོ་དེ་ཡོད་ད་ངོ་མ་འདི་ཡོད་མ་འདུག་པ་སི་ཏྲ་ཤེས་བྱ་གང་འགྲོ་ས་རོགས་རེད། རྒྱལ་བ་ཁྱོད་འཛིན་ས་ཁོ་རང་རོགས་མ་རེད། དེ་ནས་རྒྱ་མི་གི་ཅིག་ལྟོགས་དེ་ག་ངོ་མ་ནི་རྒྱ་ང་ཚོ་བལ་ཡུལ་ཡོད་ས་རྒྱ་གར་ཕར་འགྲོ་ན་རྒྱ་གར་པ་སི་སྤྲད་རོགས། བལ་ཡུལ་པ་སི་ཞིག་ཕར་མི་འགྲོ་རོགས། ཤི་ཟེར་དེ་མེ་བཏང་བ་བྱུང་ནི་དེ་བཏང་བ་བྱུང་ནི་དེ་རྒྱ་མི་ཕེབས་ནས་འདི་ངོ་མ་ལ་འདི་ལོ་30་40་ཡ་ཚེ་ནི་པ་སི་གང་ཡག་རུ་འདུག་དེ་ང་ཚོ་ཡོད་གྲོགས་རེད་རྒྱ་གར། དེ་ཡང་གོ་ཤེས་ཡོད་མ་དེ་ནི་དྲིན་ཆེན་ལ་ཆོ་ལོ་གཡུ་ལ་ལ་རྡོ་ལོ་ཟེར་མི་འདུག་ངས་པ་ཡ་པ་བ་སྐད་ཆ་དེ་བཤད་རེད་ཁོ། སོ་སོ་ལ་གཡོང་དེ་ནག་པོ་འཇུ་དགེ་འདུན་པའི་འཇུ་ལ་རྡོ་ཞུ་རེད། དྲིན་ཆེན་ལ་གྲོ་ལོ་བཟོ་རོགས། དེ་ཡིན་ཙང་། དེ་ཡག་པོ་མ་རེད། སོ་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 གིས་བལྟས་ནས་སོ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 ་ནས་དེ་ཨ་ནི་བལྟས་མ་བལྟས་དེ་ང་ཚོ་རྩེད་ཆས་བཟོ་ཐུབ་ཡག་ཡོད་མ་རེད། དེ་བཟོ་ཆོག་གི་མ་རེད། དེ་འདུལ་བ་ནང་མངོན་ཤེས་ཀྱི་བེད་སྤྱད་གཏོང་ཆོག་མ། རྫུ་འཕྲུལ་བེད་སྤྱད་གཏོང་ཆོག་མ། སྐྱེ་བ་ཐ་སྙད་པ་རང་གི་འགྲོ་གི་འགྲོ་དེ་སྐབས་ལ་ཁོ་ཚུལ་ཁྲིམས་རྣམ་པར་གཏན་ལ་ཕབ་པ་ཟེར་དེ་ལ། མི་གང་གའི་སྤྱོད་ཡུལ་མ་ཡིན་མིན་དེ་ཚུལ་ཁྲིམས་རྣམ་པར་གཏན་ལ་ཕབ། སྙིང་པོ་གཏན་ལ་ཕབ་ཟེར་མི་གང་གའི་སྤྱོད་ཡུལ་ཡིན་པ་དེ། ད་ང་ཚོ་དེ་ཞུ་དུས་གཙོ་བོ་དེ་སྤྱོད་ཡུལ་ཡིན་པ་དེ་གསལ་པོ་ཞེ་དྲག་རེད་པ། མི་གང་ག་པའི་དངོས་གནས་ཡོད་དུ་སྤུ་གུ་ཆུང་ཆུང་དེ་ཚོ་གི་སྐྲག་དེ་གི་ཆགས་སོང་། མཐའ་ནས་ད་དེ་ཚོ་ཞུ་དུས་ཚོ་པའི་གནས་སར་མི་ཚེ་མ་འདས་ན་ཡང་དོ་ཀྱི་ལི་ལི་དགེ་བཤེས་ཀྱི་ང་ལ་སོང་ན། ང་དེ་དུས་རྒྱུད་སྟོད་ཞུ་ར། ད་དེ་སློབ་གྲྭ་ནང་ལ་ཨ་མ་དེ་ཚོ་ཨ་ནི་ཨ་མས་ད་འདི་མི་ཚེ་མ་ཟེར་ཡིན་དེ་མ་འདས་མ་གཏོགས་དེ་ཤུལ་དུ་ཚོགས་པ་རྩ་ཆེན་པོ་ཟེར་ཡིན་དེ་ཅི་ཅི་ཡིན་ས་རེད་བ་ཟེར། ད་དེ་ནས་བཟོ་གནས་ས་རེད་བསྟན་པ། ད་ནི་ད་ཤུལ་དུ་ཚོགས་པ་གི་དེ་ནས་མི་ཚེ་མ་འདས་ན་དེ་ནས་ཞེ་ནོ་བཟོ་དེ་ཡིན་བཟོ་ཚར། དེ་ནས་གི་རྗེ་རིན་པོ་ཆེ་བསྟན་པ་གནས་པར་ད་ཧ་གོ་ན། ཡང་རིན་པོ་ཆེ་མི་ཚེ་བ་ལུས་ག་ཚོད་གནང་དུས་སུ་དུ་དུ་མཉམ་དུ་གནང་དུས། དེ་ཨོཾ་ཨཱཿ་བཛྲ་ག་པདྨ་སུ་མི་མི་ཚེ་གི་དེ་ཡེ་ཤེས་སུ་དེ་ལུས་གནང་འགྲོ་ཞིག་པོ། ད་རྒྱལ་བ་རིན་པོ་ཆེ་ལུས་གཅིག་གནང་དུས་སྐབས་མ་གང་ཨོ། དེ་མི་ཚེ་བ་འདི་འགྲིག་གི་རྒྱལ་བ་རིན་པོ་ཆེ་ལུས་གནང་དུས་ཟེར་ནས་འོ་ཟེར་བ་རེད་ཟེར་སྒོ་དེ་ཕྱེ་ཚར། མ་གཏོགས་ཁོང་ཚོ་མི་ཚེ་མ་ཁོ་རང་སྒོ་རྒྱག་གི་ཡོད་ད། ལྷ་བྲག་མང་པོ་ནང་། མགོ་ཚོས་མ་རང་ཉིད་ཀྱི་ཨ་མ་དེ་ཚོ་ཁོ་སོ་སོ་ལྷག་བསམ་རྣམ་དག་གི་རྒྱལ་བ་རིན་པོ་ཆེ་ལ་དད་སྤྱི་ཚོགས་ནང་ལ་དེ་བསྡད་ཡོད་མ་གཏོགས་ཁོ་ཅི་ནས་མི་ཧ་གོ་མ་དེ་བསམ་གྱིས་མི་ཁྱབ་པའི་བླ་མ་རང་གི་མ་གསུངས་དེ་ནང་ལ་ཡོད་ཚེ་ཞི་ལྷག་དེ་གཞན་དང་མི་འདྲ་བ་ཡོད་དེ། རྗེ་བཙུན་རིན་ཐང་བའི་རྗེ་རིན་པོ་ཆེ་ལ་གནང་རེད། སོ་སོ་བླ་མའི་གི་སློབ་མ་ལ་གསོལ་འདེབས་གནང་རྒྱུ་དེ་ཞི་ལྷག་དེ་ཐུགས་ཞི་བའི་མཉེས་པའི་རྟགས་ཡོད་དེ། བཤད་མི་དགོས་ར་འབྲི་མི་དགོས་རེད། དེ་རྩ་ཞི་ལྷག་གི་རྒྱལ་པོ། རྣམ་འགྱུར་བླ་མའི་རྣལ་འབྱོར་རྒྱལ་པོ་ཡིན་ཟེར་ནས་བརྩི་བ་དེ་ནི་འདྲ་མི་འདྲ་འབྲི་རྒྱུ་ཡོད་ཟེར་ནས་རྒྱུ་མཚན་དེར་ཐུག་རེད་མ་གཏོགས་གཞན་དག་གང་ཡང་མ་རེད། དེ་ནི་ཅི་རེད། ད་ངས་དེ་གཏུམ་མོའི་གི་འགྲོ་བ་ཟེར་དེ་དེ་གི་རྫོགས་པ་རེད། ད་ཨ་ནི་འགོ་ཐོན་ནས་གནས་བརྟན་མཐུ་དང་ལྡན་པའི་གི་ད་ལོ་དང་ཟླ་བ། འོ་དེ་ནས་བཟུང་ད་འགོ་ཐོན་ནས་ད་ཚུལ་ཁྲིམས་ད་དགེ་འདུན་མང་ལ་ཡིད་སུ་འཆོར་སོང་། འཆོར་སོང་། ཨ་ནི་གར་གྱིས་འཆོར་སོང་ཡིན། ད་ང་ནི་ད་ནས་བཟུང་དེ་དེའི་སྐོར་ལ་དེ་མེད་ཟེར་ད། ངས་གི་ནུས་པ་ཁོ་གི་བལྟས་ཟེར་ཁོ་ཚོ་གི་ཆེད་དུ་སོ་སོའི་འབྲེལ་བ་བྱས་ཏེ་ཁོ་ཚོ་ཚད་བཟོ་མི་འདུག་ཟེར། ཁོ་གཉིས་རྩད་ཀྱང་ཤོག་གཉིས། རེད་བ། ད། ཆེད་དུ་མི་ཐུབ་པ་དེ་ག་རེ་འདུག་ཆེད་དུ་ཐུབ་མ་དེ་གི་རྩད་བཅད་དེ་འདྲི་དེ་ཧ་གོ། ཨ་རེད། ད་དེ་བརྩེ་བ་ཆེ་ཤོས་སུ་ཆགས་ཀྱི་ཡིན་ཙང་དང་པོ་ནས་རེད། ད་ད་ངས་དེ་ཚོ་གང་ག་དེ་འབྲེལ་དུ་མ་རེད། ད་བརྩེ་བ་ཆེ་ཤོས་སུ་ཨ་ཤི་ཅུ་ཅུ་ད་དང་པོ་སྒོ་དུ་གཟི་དུ་བཟང་ནས་དགེ་འདུན་ཞུ་བ་ཟེར་གོ་བ་ཁ་གཉིས་མ་ཤི་ད་ཤེར་བྱེད་དེ་ག་རུ་དགེ་འདུན་མ་ཡོང་ཉུང་འདྲ་བཤད་ཐུབ་མ། ཁོ་གཉིས་རྒྱ་འདྲེ་ཐུག་ནས་ཁོ་གཉིས་མ་ཤི་སུ་འདྲི་དེ་གཅིག་གཅིག་ཕར་ཚུར་བཞག་སོང་། དེ་ནས་དགེ་འདུན་ཆེན་པོ་དང་ངལ་གསོ་གསར་བའི་གསར་བ། ད་དེ་ངལ་གསོ་རྒྱས་ཏེ་དེ་ནས་མར་འགྲོ་དེ་ག་ད་ཐ་མ་དེ་ལས་དེ་ག་ད། དགེ་འདུན་མང་བ་དེ་ནས་ཚོགས་ད་ཚོགས་འདུ་ཚེ་ཚོགས། ཁ་ང་བདུན། འགན་འཁྲི་དེ་ཚོ་བདུན་ནི་པའི་གཉིས་ནས་པའི་རྒྱུ་སོ་དང་ལྟོ་སོ་པའི་ཚོགས་ད་པ་ཞིབ་ཞིབ་ད། རྒྱུ་སོ་དང་ལྟོ་སོ་བདུན་གྱི་སྐབས་པ་དཔེ་མེད་རེད་ད། ད་ནི་ད་ཐ་དེ་ལ་པའི་འགན་འཁྲི་ཆ་ཚོགས་བདུན་ཡག་མོ་མོ་རྒྱུ་སོ་བདུན་ནི་ཨ་ནི་སུམ་ཅུ་སོ་དྲུག་དང་མང་པོ་ཟེར་ཡོད་ཐ་མ་ཐ་མ་དེ་ལ་བཏང་། བཏང་། བཏང་ཟེར་གསུམ་བསྡུས་སོང་ན། ད་དེ་དཔེ་དེ་དེ་ཆོས་ཚུགས་ཀྱི་མེད་ད། དེ་ཚོགས་ད་ང་ཚོ་འབྲས་བུ་འབྲས་བུ་ཚོགས་ཆེ་རེད། དེ་ཚོགས་ནས་ད་དགེ་འདུན་དགེ་འདུན་ལ་ཚུར་མང་ལ་སྤྲད། གདན་ས་གསར་དགེ་འདུན་ལ་ཚུར་སྤྲད། འདི་རྙོག་དྲ་ཡོང་ས་དེ། དེ་ནས་གདན་ས་གསར་བའི་ནང་ལོགས་ལ་དགེ་ལུགས་ནང་ལོགས་རྙོག་དྲ་ཅིག་རེད། ཤུགས་ཆེ་ཤོས་དེ། དེ་ཚོགས་དེ་ག་ལ་ད་སྤྲད་དེ་ག་ད་དགེ་འདུན་མང་བ་ག་ཚུལ་ཤིང་སྒྲོག་ཡས་མ་ཐ་ཤི་ལ་མ་ད་ཁོ་བཤད་ལ་ནི་ཁོ་མི་ན་ཚོགས་པ་མང་བ་ཚོ་ག་ཚད་གཏོགས་ས་རེད། རེད། དང་པོ་ནས་ནན་ཏན་ནན་ཏན་ཐུབ་ཐུབ་འདུག་ག་སྤྲད་ཡོད་མ། དང་པོ་ནས་བཀའ་གནམ་ལྕགས་ར་བའི་གཡོ་ཡོད་མ། རྒྱལ་བ་རིན་པོ་ཆེ་ཡོད་མ། ད་དང་པོ་ནས་བཀའ་གནམ་ལྕགས་ར་བའི་ཡོད་མ། ནས་2008ལ་རྒྱལ་བ་རིན་པོ་ཆེ་མ་གནང་སོང་། གནང་ཡོང་དུས་སྐབས་ལ་ད་དགེ་འདུན་མང་བ་གི་ད་ཚུལ་ཤིང་སྒྲོག་ཡས་དེ་ཚེ་སླེབས་བསྡད་འདུག་རྒྱལ་བ་རིན་པོ་ཆེ་ད་དེ་ཚེ་ཏག་ཏག་སླེབས་བསྡད་འདུག་སོ། སླེབས་པ་མ་ཚད་པའི་ཤི་དྲགས་པ་ངས་ལྟ་ན། དངོས་གནས་ཀྱི་དེ་ཅི་ཟེར་ད་སྤྱི་ཚོགས་ཐུན་མོང་ལ་མགོ་ཞེ་དྲག་མ་ཚད་ས་དེ་ཚེ་ཏག་ཏག་རེད་དེ། སྤྱི་ཚོགས་ནང་ངོ་ཟེར་ན། དེ་ཚུལ་ཤིང་སྒྲོག་ཡས་དེ་ཚེ་དེ་ཏག་ཏག་རེད། ཁོ་རྒྱལ་བ་རིན་པོ་ཆེ་སྤྱི་ཚོགས་གནས་ཚུལ་ཆ་ཡིན་ས། དངོས་གནས་ཀྱི་བརྩེ་བ་མི་འདྲ་བ་ཇི་ལྟར་ཡོད་ན་སྤྱི་ཚོགས་ཞེ་དྲག་ཧ་གོ་ཤེས་མ་རེད། ངས་ཟེར་ཏེ། ཨོ་དེ་དངོས་ཡོད་གནས་ཚུལ་ལ་ཅི་བཟོ་ན་འདུལ་བ་དངོས་གནས་འདུལ་བ་དེ་ཐག་པ་ཅིག་བཟོ་ན། ཤི་དེ་ཚེ་གྲྭ་བ་གྲྭ་ཞིག་ཨ་དུ་ཚུལ་ཤིང་དེ་སྒྲོག་ཡས་དེ་ལ་ཚུལ་ཤིང་སྒྲོག་ས་ལས་ས་དཔེ་སྡུག་ཅག་ལས་ས་ད། ཚུལ་ཤིང་དེ་ཁྱད་ཆོས་ཡོད་རེད། ཚུལ་ཤིང་ཆོས་མ་ཡིན་པའི་ཚུལ་ཤིང་དེ་མགོ་ཚ་ཆེ། མདོག་ཤ་ཤ། ཨ་དེ་ནས་ག་རེ། ར་ལ་རེ་དུ་རྒྱུ་དེ་གི། ཚུལ་ཤིང་དེ་ཆེད་དུ་བསྡད་པའི་ཚུལ་ཤིང་དེ་སྣུམ་པོ་མདོག་ཡག་པོ་དཔེ་ཚུལ་ཤིང་ཁ་བ་ཟེར་ནས་དཔེ། དངོས་གནས་དྲང་གནས་དངུལ་འདྲ་བོ་དེ་ནས་དྲང་པོ་དེ་ནས་ག་རེ་ཁོ་ཁ་སང་མི་དྲང་པོ་ཡིན་ས་དེ་གི་རེད། ཅི་དེ་སྐྱོ་ཚ་ཡ་ཚ་མི་སྐྱོ་ཚ་ཡ་ཚ་མདོག་ངན་པ། སྐྱོ་ཚ་ཡ་དེ་ནས་བཞག་དེ་ག་རེ་ཟེར་ཁོ་ཁྱི་མི་ཤོར་ཟེར་ཏེ། དེ་ནས་བཞག་ཁོ་དེ་ག་ཟེར་ར་སྤྲད་ན་ད་དངོས་གནས་དྲང་གནས་སུ་ཅིག་བསྟན་པ་སྙིང་རྗེ་ར་དེ་ཆེ་བ་རེད་འདུག་ཁོ་ད་དུས་ཚོད་ཡོད་རེད་ལྟ་བར་ད་ཚུལ་ཤིང་སྒྲོག་ས་ལས་ལས་ཚུལ་ཤིང་སྒྲོག་ཧ་ལ་ག་ད་དགོངས་དག་ང་དེ་ཡིན་ཟེར་ནས་དེ་ག་རུ་འགྲིག་གོ་ཁོ་དེ་རྙོག་དྲ་ཡོང་དེ་ནས་དེ་ནས་ཨ་ཉེས་པ་ཁ་མ་རྩིས་མེད་གཏོང་ཆོག་རེད། ཁོ་རང་ཉེས་པ་སོགས་སྡིག་པ་ལ་རྩིས་མེད་གཏོང་ཐོབ་ཐོབ་ཡོད་མ་རེད་ད། སྐྱེ་བ་སྐྱེ་བ་དེ་སུ་ཅིག་སྐྱོ་ལྡན་དེ་གི་ཐོབ་ཐོབ་རེད་བ། སྡིག་པ་ལ་ཁོ་རང་སྡིག་པ་བསགས་ས་ཁོ་རང་དམྱལ་བ་ཁམས་འགྲོ་གི་རེད་མ་གཏོགས་དེ་ང་ཚོ་གི་སྣང་བ་སྤྲད་ཀྱི་གཅིག་པུ་རེད་བ། སྐྱེ་བ་དེ་ངོ་མ་ཉེས་པ་བསགས་ས་གང་དག་བཏང་རེད། དེ་ལ་ཉེས་པ་བསགས་ཀྱི་དེ་དག་པ་མ་བཟོ་ན་དེ་ནི་འདིའི་ནང་ལ་ཡང་དག་པ་མ་བཟོ་ངེས་དེ་ལ་ཡང་ཅི་ཡོད་རེད། ད་ངས་འགྲོ་བ་ཞིག་ཏུ་གྲ་ཡོང་མ་གོ། ཡང་མིན་ན་འདུན་པའི་འགྲོ་བ་ཡང་མིན་ན་འཇིགས་པའི་འགྲོ་བ་ཡང་མིན་ན་ཞེ་སྡང་ཡང་མིན་ན་གཏུམ་མོའི་འགྲོ་བ་ཅིག་ཁོ་ཡང་བོད་ལ་ཡོད་རེད། ནད་ཅིག་ཡོད་རེད། དེ་ནས་བཟོ་ལ་ད་དེ་བཟོ་དུས་སྐབས་ལ་འདུལ་བ་དང་ཐུབ་པ་ངལ་གསོ་བྱེད། ད་རེས་སོ་གོ་བ། སྒོ་དེ་ཚོ་དང་བཅས་བཞི་པོ་དང་ཟེར་སྒོ་བ་གཟུ་བའི་གཟུ་བོ་གཅིག་དེ་ག་ལ་ནི་བཞི་པའི་དགེ་འདུན་གཅིག་གསར་བ་གཅིག་གསར་བའི་གསར་བ་གཅིག་སྡེ་སྣོད་འཛིན་པ་གཅིག་དགེ་འདུན་གཅིག་ད་གནས་བརྟན་མཐུ་དང་ལྡན་པ། དེ་བརྒྱད་རེད། ད་བརྒྱད་ཀྱི་མཐའ་དེ་ལ་ངན་སེམས་བརྒྱད་སྔོན་དུ་འགྲོ་བའི་སྟེང་ནས་ལ་ཚུལ་ཤིང་མ་སྒྲུབ་ན་ཉེས་པ་ཡོད་ཟེར་འདུག་ནི། དེ་ཚོ་སྔོན་མ་ངས་ངན་སེམས་བརྒྱད་ཡོད་དེ་ད་འདི་ནས་ཀྱི་ཅིག་འགྲོ་མ་ཐག་ཏུ་ཚུལ་ཤིང་སྒྲུབ་ཡོད་འདུག་ཏུ་ཅིག་མཐོང་མ་ཞུ་གྲས་སུ་ད་ངས་ཞག་པོ་གཉིས་ཟེར། གྲས་སུ་ངས་གྲུང་པོ་ཡིན། ཡི་གུ་རྟགས་རེ་བར་ན་བཞིན། ང་ཚོ་ངན་སེམས་བརྒྱད་འདུག་ནི་ངན་སེམས་བརྒྱད་དེ་ཆུང་ཆུང་ཅིག་རེད་དེ་འདུག་དེ་ད་ལྟ་རྙོག་དྲ་དེ། ངན་སེམས་བརྒྱད་ཚོགས་མ་མ་ཟད་པའི་ངན་སེམས་15་16་100་ཚོགས་ཟེར་ན་མི་ས་རེད། སྤྱི་ཚོགས་ནང་དེ་རིགས་འགྲོ་ས་དེ་རྒན་པ་ནང་དེ་ངན་སེམས་བརྒྱད་དེ་རྒན་པ་ཁོ་རང་མ་ཧ་གོ་མེད། ད་ལྟ་འདི་པའི་ཐོག་ནས་རྒན་པ་མི་དགོས་དེ་ཡ་ཡོད་གྲོང་པ་དེ་མི་དགོས་པའི་རྒྱ་གར་གང་འཛམ་བུ་གླིང་ཧ་གོ་ས་རེད། དེ་ནས་སྤྱི་ཚོགས་ད་དུང་ངན་སེམས་ཚོགས་མེད་ཟེར་ད་དེ་ད་དེ་མདོག་མི་ཤེས་རྟགས་གོ་མདོག་ཆེ་མི་ཤེས་རྟགས་དང་། ཆོས་ལུགས་མང་ཡང་རང་ལུགས་བཟོས་ཟེར། ལུས་ལ་མ་ཤེས་སྐུ་ལ་བྱུང་། གཞན་ལུགས་ཐོག་ལ་སྒྲ་སྐུ་པོ་ཐ་ཆད་ལ་ལ་གཅིག་ཏུ་དྲིལ་ཟེར། ཇོ་བོ་རྗེ་རྒྱ་གར་ནས་བོད་ལ་ཕེབས་དུས་ཀ་ཇོ་བོ་རྗེ་བླ་མ་དེ་ལྷ་ཆ་ནང་ཇོ་བོ་རྗེ་གི་བཀའ་རྟགས་གླེགས་བམ་དེ་སྐད་འདུག་ག་རེ་ཟེར་ན་ཆོས་ལུགས་མང་པོ་ཡོད་རེད་དེ་རང་ལུགས་གཙོ་བོ་གྱིས། ཡིན་ནའང་རང་ལུགས་ལ་ཞེ་འདོད་མ་བཟོ། ད་གིན་དེ་འདུན་པའི་འགྲོ་བ་མ་བཟོ། ཞེ་སྡང་འགྲོ་བ་དེ་མ་བཟོ། བསྟན་པ་དེ་ཀྱི་ནི་ག་ཟེར་ན་ང་ཚོ་བ་ཀྱི་ཁ་ཁོང་ཁྲོ་གི་མ་མཛད་ཟེར། བསྟན་པ་ཁོང་ཁྲོ་གི་མ་མཛད་ཟེར། ད་བསྟན་པ་ཞེ་དགུ་གི་མ་མཛད་ཟེར། ག་རེ་ཟེར་ན་གཞན་ལུགས་ཐོག་ལ་སྒྲ་སྐུ་པོ་ལ་འདྲ། ཆོས་ལུགས་མང་ཡང་རང་ལུགས་བཟོས་ཟེར། གཞན་ལུགས་ཐོག་ལ་སྒྲ་སྐུ་པོ་གཞན་ལ་སྒྲ་སྐུ་མ་བཟོ། ཁོ་ཚོ་ལག་མེད་ན་ལག་འདུག་མ་ལབ། ལག་ཡོད་ཀྱི་དེ་ལག་ཡོད་མ་རེད་ཟེར་མ་ལབ་ཟེར། ནི་ལུས་ལ་མ་ཤེས་སྐུ་ལ་བྱུང་ཟེར། ལུས་གཅིག་ལ་ཞེ་དགུ་བཟོ་མ་དེ་ཡིག་ཆ་གཅིག་ལ་ཞེ་དགུ་མ་བཟོ། ཕྱི་རྒྱལ་གཅིག་གི་ཡིག་ཆ་ལ་ཞེ་དགུ་མ་བཟོ། གང་ག་ལ་བྱུང་ཟེར། སྐུ་ལ་བྱུང་ཟེར། ཐོག་ཆེན་ལྷ་ལ་གཅིག་ཏུ་དྲིལ། ཐོག་ཆེན་ལྷ་ཞིག་ཏུ་དེའི་ནང་ལས་ཆེན་མང་པོ་དེ་ཚོ་གང་ཚིག་གཅིག་ཏུ་དྲིལ་སོ་སོ་ཉམས་ལེན་གྱིས་ཟེར། ཡིན་ནའང་རྩ་བའི་འགྲོ་གཞི་དེ་སོ་སོ་གི་ལུས་ག་རེ་དེ་གྱིས་ཟེར། སོ་སོ་ལུས་དེ་ལ་སྐྱེས་མེད་ན་ཕར་སྤོ་ཡོང་འགྲོ་གི་རེད་ཟེར། ཁོ་དེ་མ་སྤོ་ན་དེ་ནི་འདི་མིན་འགྲོ་བ་རེད། རྒྱུ་མཚན་མཐོང་བཞིན་དུ་ད་དུས་ཚོད་རྒྱག་དེ་མི་སྣ་ཚོ་འཇིག་རྟེན་ཕྱི་རྒྱལ་རག་དེ་རེད། ད་ཁོ་ཅིག་ཅིག་མི་འདུག་སྙིང་མི་འདུག་ཟེར་ཏེ་དེ་ནས་ཡོད་ད་དྲང་མོ་བཤད་ན། ང་དེ་རྗེ་བཙུན་པ་ཡིག་ཆ་ཁ་ཤས་ཁ་ཤས་ངས་ཁས་ལེན་མ་རོགས་དེ་མི་དགའ་མཁན་མང་པོ་རེད། ཡིན་ན་ང་དེ་ཆུང་ཆུང་ཟེར་ཁོ་རང་མི་དགའ་ན་ང་དེ་ངའི་འཚོ་བ་དང་ང་ཐར་པ་དེ་ཐོན་སྐྱེད་བྱེད་པར་གཅིག་པུ་གནས་མི་འདུག་ཁོ་རང་གནས་མ་འདུག་ངས་ང་རང་དུ་མ་བྱས་བེད་སྤྱོད་གཏོང་རོགས། ཡི་གེ་ག་ཟེར་ནས་ཀ་ཀ་ལ་བསྡུ་བ་ཡིག་ཆ་དེ་ཚོ་ནང་ལ་ཡིན་ནི་མིན་བླ་མའི་གི་གསུང་ཆོས་ཤིག་དེ་མ་སྐད་ཡོད་དེ་ནས་འདུས་དང་། རྒྱུ་མཚན་ཞེ་དྲག་ཞེ་དྲག་ཁོས་མེད་ངེས་དེ་ནས་འདུས། དཔེར་ན་ང་ཚོ་ད་ལྟ་གྲུབ་པའི་ཚད་གཞིར་ཆོས་འཁོར་བསྐོར་ཟེར་དེ་ཁུངས་ཆེ་ལ་ཡོད་མ། ང་ཚོ་བོད་ཀྱི་གསོ་རྒྱུ་རེད་དེ། དེ་ནང་བཞིན་ངས་མང་པོ་ད་ནི་ཅི་ངོ་སུ་ཡིན་མ་ཡིན་ངས་འཕྲི་ལྟས་དེ་ཚོ་བལྟས་དེ་དཔེ་ཡ་མེད་ཡ་མེད་ནས་ཀ་ཀ་ངོ་རོ་ངོ་རོ་ཨོ་ཀུན་གྱི་ད་དེ་ཚེ་ཡོང་བདེན་པ་ཡིན་ན་བདེ་གཤེགས་ཁུ་ཡོད་མ་རེད། འདུལ་བ་ནང་ཡོད་རེད་དེ། བདེན་པ་ལ་བདེ་གཤེགས་ཁུ་ཡོད་མ། དཔེར་ན་ང་ཚོ་བརྩེ་བ་མང་ཤེས་ས་དེ་བརྩེ་བ་ཡག་ལོག་ཤོས་དེ་ལ་གཉིས་ཡོད་རེད། ཕྱི་མ་ཤོར་ནས་ལོག་པ་གཅིག་དང་ཕྱི་ཤོར་ལོག་པ་གཅིག་གཉིས་ཡོད་རེད། ཕྱི་མ་ཤོར་ནས་ལོག་ན་ལྟུང་བཤགས་ཆགས་རེད། ཨ་ནི་ཕྱི་ཤོར་ལས་ལོག་ན་ཉེས་བྱས་ཆགས་རེད། ངེས་པ་དེ་ཆུ་བ་ཡོད་དེ་ངེས་པ་ཡོད་རེད། དེ་ལས་དེ་བདེན་པ་ཡིན་ནའང་ཁོ་བདེན་པ་དུས་སུ་བཤད་དགོས་རེད་མ་གཏོགས་ག་ཞིག་མ་ཞིག་ཡོད་མ་རེད། ཡིན་ན་ངའི་འཕྲི་ལྟས་དེ་ཚོ་ཕན་ཚུན་མཐོང་ཆུང་བཟོ་བཟོ་ཉིད་ནས་དེ་ཁ་ཐུག་དེ་འདྲ་རེད། ནོར་གྱི་ངས་དེ་མ་རེད། ནོར་གྱི་ང་རོ་ལྟ་བཤད་ན་དེ་མ་རེད། ཁོ་སྐབས་སུ་བབ་པ་རོ། དཔེར་ན་ཆར་པ་ཅིག་འབབ་བྱུང་ན་ཆར་གདུགས་ཅིག་ཕུབ་དགོས་རོ། ཨ་རེད། མ་གཏོགས་ཆར་པ་མ་བབས་ཉི་མ་མ་ཤར་ཆར་གདུགས་ཕུབ་འགྲོ་དེ་ལས་ཀ་མེད་ས་ལས་ཀ་ཞིག་རག་གོ། དེ་དང་གཅིག་པ་རེད། སོ་སྐྱེ་གི་བསྟན་པ་ལ། དེ་ཚོ་ད་ངས་ད་དེ་རིང་ངས་ག་རེ་བྱས་ངན་སེམས་བརྒྱད་དེ་རྒྱལ་བ་རིན་པོ་ཆེས་གནང་བ་དེ་འདུལ་བ་ནང་ངན་སེམས་བརྒྱད་དུ་ད་རུང་མཐུན་པ་མ་ཚད་ད་དུང་རྒྱལ་བ་རིན་པོ་ཆེ་གི་དཔེ་སྙིང་རྗེ་ཆེ་ན་དྲངས་ནས་ད་ང་ཚོ་ཅིག་ཡོད་རེད་ད། དེ་བདེན་པ་རེད། རྒྱལ་པོ་གཏུམ་པོ་རང་ནང་ལ་དེ་ནས་ད་ལྟ་ཞུ་ལི་ཟེར་བ་ར་སྐྱེ་བ་བདེན་པ་མ་ཟེར་ངེས་དེ་གི་དེ་ནས་སྙིང་རྗེ་ཆེ་མ་དྲངས་ཟེར། སྙིང་རྗེ་ཆེ་དྲངས་ན་རྒྱལ་ཁ་ཐོབ་འགྲོ་གི་རེད་ཟེར། དེ་ནས་སོང་ནས་ད་ལུས་ཀྱི་དེ་ཅིག་བཞག་སོང་ན་སྙིང་རྗེ་ཆེ་དྲངས་ནས་གུ་ཡངས་དྲངས་ནས་ཀྱི་འདུག་བ། ཁོ་དེ་ནས་མ་ནས་རོགས་རོགས་ཞོགས་རོགས་དེ་ཚོ་ཕེབས། མེད་འདི་ནས་འདུས་ད་ད་ང་ཧ་ལས་ཟེར་གི་མི་ནས་ཁོ་དེ་ང་ཚོ་དགེ་ལུགས་གཅིག་པ་མ་རེད། སྤྱི་འཐུས་གང་གང་འདུས། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཤེས་བྱས་ན་སོང་ཟེར། ཁྱོད་སྐུ་ཅག་དེ་མོ་གཅིག་བསྡད་འདུག་བ། ཉི་མ་གཅིག་གི་མཚམས་རེད། ལས་སླ་བོ་ཡོད་མ་དང་འགྲོ་བ་འཁོར་དུ་དམིགས་པ་ལ་གང་ག་དང་མགོ་ཚོས་དགོས་ཟེར་ཏེ་ཤེས་པ་དང་ལྟ་བཤད་དང་སེམས་ནང་གང་ག་འཛོག་དགོས་རེད་མ་གཏོགས། མི་དེ་ག་ཟེར་ཤེས་ཡས་འདུག་འདུག་བཟོ་ངེས་ཀྱི་དེ་ཕྱི་ནས་ཡོང་ཁོ་ར་རེད་མི་འདུག་ཁོ་དེ་ཁོ་ར་བས་ནས་རྒྱ་གཏེར་མང་པོ་ཞིག་དེ་རྒྱ་ལོ་སོང་བ་མང་པོ་འདུག་དེ་ནས་ཀྱི་མེད་ན་དེ་བློ་ཁ་ཡ་ཁོ་ར་རེད་མི་འདུག་དེ་ཡི་ཚ་ཁོ་ནི་སྙིང་རྗེ་ཆེ་དྲགས་ན་མི་སྐྱོ་ལོང་ཆགས་འགྲོ་གི་རེད་ཟེར་ད། སྐྱོ་ལོང་ཆགས་དེ་དེ་སྙིང་རྗེ་གོ་ལོང་རེད་ཟེར་ད་ཡང་ཀ་ཀ་རེད། ང་ཚོ་སྤྱི་ཡོངས་གོ་ལོག་མི་བྱ་རེ་འཇོག་མི་བྱ་ཟེར་བློ་སྦྱོང་གི་དམ་ཚིག་ཏུ་ལྷ་ཞྭ་18་དང་དམ་ཚིག་22་ཟེར་གྱི་ཡོད་ད། རེད། དམ་ཚིག་19་རེད། ལྷ་ཞྭ་18་རེད། ད་དེ་ཚོ་བཟོ་བའི་སྐབས་ལ་ཁོ་བི་གེ་དེ་ད་ལྟ་དུ་རྒྱལ་བ་རིན་པོ་ཆེ་མི་ནི་ད་དེ་སྤྱི་ཚོགས་ནང་ལ་ཁོ་ཚོ་སྙིང་རྗེ་ཅིག་ར་ཅིག་སྤྲད་རྒྱན་སྤྲད་དེ་མ་རྒྱལ་བ་རིན་པོ་ཆེ་ཁ་གསལ་རུ་གསལ་རུ་བཏོན་ནས། དེ་ལྟོ་ཡོད་དེ་ག་ལ་དེ་ནས་ཡིན་ནས་ཨོ་ད་རེད་མི་འདུག་ས་ས་ཡིན། དཔེར་ན་དེ་པར་རྒྱག་བཞག་དགོས་ཀྱི་མེད། ང་རོགས་རྩ་ཡི་བླ་མ་རྡོ་རྗེ་སློབ་དཔོན་སེ་ར་ཤེས་ཡོང་གི་རེད། མ་96ལོ་ལ་རིན་ཆུང་རྒྱལ་མཚན་དབང་བསྐུར་ནས་ང་དེ་དུས་དབུ་མཛད། དགེ་གྲྭ་ཡག་དགེ་གཡོ་ཅི་ཟེར་ཏེ་འཇིགས་མེད་མཁས་གྲུབ་རིན་པོ་ཆེ། མི་ནས་བཟུང་དགའ་ལྡན་ཁྲི་ཐོག་བརྒྱ་པ་རེད། ད་དུས་སྐབས་ཀྱི་མཐའ་དེ་ལ་ཤོག་གུ་གཅིག་གཉིས་ཀྱིས་བྱུང་བ་དང་སུད་སི་མི་མང་གི་ད་ང་ཚོ་འཇིག་རྟེན་གྱི་ཕྱི་རྒྱལ་ནས་བཟུང་ན་སུད་སི་མི་མང་གི་གནས་བཤད། ང་ཚོ་དགའ་ལྡན་ཁྲི་ཐོག་བརྒྱ་པ་རེད། ཡིན་ན་ད་ཁོ་ནི་ཟེར་ཚུལ་མང་པོ་ཀྱང་ཚིག་གཏོར་བོ་ཞིག་རེད། དགེ་མི་དགེ་ཆིག་ཏུ་དཀའ་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་ད་ཁྱོད་ཕར་ཕེབས་ཤིག་གསུངས་བཞག་ར། ད་སང་ཉིན་རྒྱུད་སྨད་གྲྭ་ས་གྲྭ་ཚོགས་དུ་རྒྱུད་གྲྭ་སྟོད་སྨད་འགྲོ་དུས་དེ་ནས་རེད་གོ། ཤོག་བུ་གཉིས་སེལ་གྱི་ད་ཡོང་རྒྱུ་གནང་བཞག་འདུག་ར། དེ་དུས་སུ་ཏག་ཏག་རེད་མ་རེད་ཁོ་ཚར་རེད། དགའ་ལྡན་ཁྲི་ཐོག་ཕེབས་ཐུབ་ན། དེ་ནས་ཀྱང་དགེ་གི་དེ་ནས་དེ་ཚོ་ངོ་མ་གི་དགེ་དེ་ཚོ་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་གནང་འདུག་ཨ། ཟམ་རིན་པོ་ཆེ་ཁོང་ཚོ་གནང་ཡིན་ན་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་གནང་རེད། ངོ་མ་གི་སོ་དེ་ཅིག་གནང་འདུག་ཨ། དེ་ཚོ་དེ་ག་ད་དེ་ནས་96ལོ་རྒྱལ་བ་རིན་པོ་ཆེ་གི་ད་དེ། ཨ་ནི་ཚོགས་པ་འདི་སོ་སོ་ལ་ད། སྔོན་མ་ལ་ཚོགས་པ་གི་མ་བསྡད་བཞག་དེ་ཡང་ཁོང་ཚོ་གི་ཚོགས་པ་ཆེ་ཆེར་གཏོང་དེ་བཞག་ནས་ད་ཚོགས་པ་གི་བལྟས་ན་ང་ཚོ་འབྲེལ་བ་མེད་སོང་ན་ཤིན་ཏུ་སོ་སོའི་ནུས་པ་ཅན་གྱི། 96ལོ་དེ་སོང་ཡོང་དུས་སྐབས་ལ་96ལོ་2008བར་དུ་ད་དུང་བཞག་དེ་བཞག་ན། དེ་བཞག་དུས་སྐབས་ལ་དགེ་གི་གསལ་གསལ་ནས་ད། ཁ་ཚུགས་ཉེ་ཆར་དགེ་དགོངས་པ་རྫོགས་ཡན་དགེ་དཔེ་ཁྲིད་དགེ་རེད། སེར་བྱེས་གེ་སར་དགེ་བློ་བཟང་དཔལ་ལྡན། ད་དགེ་བས་ནས། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་གནང་རུང་དངོས་གནས་དྲང་གནས་ཟེར་དགེ་པས་དགེ་ཁོ་རང་བལྟས་མྱོང་མ་རོགས། ད་དགེ་ལ་ད་མི་ད་ཤུལ་དེ་གོ་ཡོང་སྐད་ཆ་ལས་ཟེར་ན་ཨ་དེ་ཚོགས་པ་གི་བལྟས་ཆོག་མ་དགེ་སོ་ར། ཚོགས་པ་བལྟས་ཆོག་མ་ད་དགེ་བལྟས་ཆོག་ང་དགེ་རྒྱལ་བ་རིན་པོ་ཆེ་ངོ་མ་དགེ་བལྟས་འགྲིག་རེད་གསུངས་སོང་། བལྟས་དེ་ཞིག་རེད་ཟེར་ང་ཚོ་ད་གོ་ཏོ་དེ་རེད་ཟེར། དེ་དགོང་དག་ཞིག་ལ་ཨ་ཡེ་དགེ་ད་དེ་སུ་དགེ་སོ་སོ་ལ་དེ་ནས་ཀྱི་སྐད་ཆ་ཞིག་གོ་ཡོང་དུས་ཨོ་ཟེར་དགེ་གི་དེ་ནས་ཡང་ཞིག་རེད། ཏན་ཏན་རེད། དེ་དྲི་ཚ་བྱས་ཆོག་དེ་རེད་མིན་ན་ང་ཚོ་རག་རྒྱུ་རེད་ད། ཨ་ནི་བླ་མའི་སློབ་མ་ཁ་ཤགས་མ་རེད་ད་ཟེར། ག་ཟེར་སློབ་མའི་བླ་མ་ཁ་ཤགས་མ་རེད་ད། བླ་མའི་སློབ་མ་ཁ་ཤགས་རེད། རྡོ་རྗེ་སློབ་དཔོན་གྱི་དྲིལ་བུ་ཁ་ཤགས་རེད་མ་གཏོགས་དྲིལ་བུ་རྡོ་རྗེ་སློབ་དཔོན་ཁ་ཤགས་མ་རེད་ཟེར་ད། དེ་རེད་ཟེར་ནས་དགེ་ཧ་ལས་དགེ་ང་སུ་ཡིན། ང་སེམས་འདྲི་གི་ཤུལ་ཤུལ་ཟེར་ད། གཉིས་ཀ་བླ་མ་རེད། རྒྱལ་བ་རིན་པོ་ཆེ་ནི་ཁོ་སོ་སོ་བླ་མ་རེད། དེ་ཁ་ཉོག་ལ་ཉོག་བླ་མ་ནི་དགེ་རེད། དགེ་གི་ཐུགས་སྲས་རེད་ད། དགེ་བློ་བཟང་དཔལ་ལྡན། དེ་ཚོ་དེ་གར་དགེ་གི་དེ་ནས་སོང་། དེ་ད་ག་རེད། ཨོ་ད་དེ་ང་ཚོ་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་ལ་ཚོགས་ཀྱི་ད་ཡི་གུ་དགེ་ད་དེ་བརྒྱ་ཆ་100ཐམ་པ་ཐག་ཆོད་འདུག་བཀའ་ཤོག་འཇོག་འདུག་དེ་ནས་རེད་དེ་འདུག་ཟེར་དུས་ཨོ་ད་ང་ཚོ་ད་རུ་ཡིན་ད་ད་སང་ཉིན་དེ་ནས་དེ་ཞིག་ཚོགས་ཟེར། སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་ཚོགས་ཀྱི་ཕེབས་དེ་ང་ཚོ་བཞག་རེད་ཟེར། དེ་འདི་སང་ཉིན་སྐྱབས་རྗེ་ཁྲོ་ཆུ་རིན་པོ་ཆེ་ཚོགས་ཀྱི་ཕེབས་གོང་ད་ད་ངོ་མ་ཤི་ཡས་རེད། དེ་ཁོ་ད་འདི་ལྟད་མོ་ནི་འགྲོ་ཡས་དེ་ཚོ་འདི་ནས་ཐོས་ཡོང་དུས་བཞག་ཡས་ཟེར། དེ་ལྟར་དགེ་ཆོ་མ་ངེས་ངེས་ཀྱི་ཕོ་ཡོང་། དེ་དགེ་ང་སུ་ཡིན་ཅུང་གོ་དེ་ནས་རེད། ང་ཚོ་སྔོན་མ་བལྟས་ཉུང་དེ་འདྲ་བ་མི་བྱེད་གོ་བལྟས་ཉུང་ར་སྔོན་མ། ལོ་ཁ་ཤས་དེ་སྔོན་མ་བལྟས་ཉུང་ཚར་ཉུང་དེ་ཚོ་ཤི་ཚོ་དེ་ནས་དུས། ཨོ། དེ་ཡོང་བལྟས་ཉུང་ཡིན་ས་ཅི་སེམས་གཅིག་པོ་ཧ་མ་ཡོང་དེ་ནས་དུས། ཁོ་ཁོ་དེ་ཤུ་དེ་དེ་ལས་དུས་ཡིན་ཁོ་ཐོག་མ་མེད་པ་ནས་ཁོ་དེ་ང་ཚོ། བདག་འཛིན་མ་རིག་པའི་དབང་དུ་འགྲོ་བར་ད་ལྟ་བར་བསྡད་དེ་རེད། དེ་ཡིན་སོང་། ཅེས་སྐད་ཆ་རྩད་རྒྱག་ནས་ལྟ་ཞིབ་གཏོང་མི་ཉིན་དུ་ང་ཚོ་འབད་པ་དེ་འདི་ནི་མི་བྱེད་དེ་དམ་པ་རུ་འཛིན་ནས་སྐོམ་པ་ཆུང་ཆུང་ཅིག་ལ་ངོམ་པ་ལ་དེ་ཟེར་བ་ནང་བཞིན་འདྲ་ཞིག་རེད། ཞིག་གཏོང་ང་ཚོ་ངས་ནས་སྐད་ཆ་བཤད་ན་ང་ཚོ་དེ་ཕྲག་དོག་མོ་སོགས་སྐོར་བསྡད་དེ་ཡ། ཁོ་ད་ལྟ་ཆེ་བའི་ལྷ་འདྲེ་ཡིན་ན་ཆུང་ཆུང་ཅིག་ར་ཁོ། སོ་སོ་མཉམ་དུ་འགྲོ་དེ་ག་དུས་ཡིན་ན་ཁོ། དེ་ནི་མི་ཕི་དངོས་གནས་འགྲོ་ལ་ཏག་ཏག་ཙམ་བསྡད་ཆོག་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་ཚོ་དཔེ་ཀུན་སློང་ཟེར་ནས། ད་མི་གི་དེ་གས་ཅིག་ཆུང་ཆུང་ཅིག་བཟོ་ཡ་ཟེར་དེ་བརྩེ་བ་འདྲ་ཅིག་རེད། ཡིན་ནས་བཟོ་ན་དེ་ང་ཚོ་དྲང་པོ་བཤད་ན། ཡིན་ན་ཡང་དེ་ནི་མི་ཚེའི་ལོ་ན་རྡོ་ཞིག་སླེབས་དེ་ག་ལ་ཡོང་ཐོག་ལ་འགྲམ་དང་གཉིས་འདུག་ཨ། ཁ་ཤས་ཁ་ཤས་མ་གོ་རུ་གོ་རེ་ཡང་ཅི་ཡོད་རེད། ཁ་ཤས་པའི་དོན་དུ་དགའ་ཞིང་སྤྲོ་ཞིང་དུ་ཡོང་ཡིན་ཅི་ཡོད་རེད། ད་མ་ཡོང་རོགས་ཡོང་རེ་ངས་དེ་ཚོ་ལ་རྒྱ་མི་འདྲའི་དུས་ཞེ་དྲག་སྙན་པོ་ཡོད་མ། ཡིན་ན་ད་དེ་ཁོ་རང་བཞག་བཞག་ཟེར་ཡག་པོ་རེད་གསུངས་ད། ཡིན་ན་ང་ལ་ངོ་ཤེས་རོགས་མེད་ད་ཟེར། དེ་ནས་སོང་རེད་ཁོ། ནི་ཁོ་ཡི་མ་ཡོང་རོགས་ཡོང་རེ་དེ་ངས་དེ་ཚོ་མི་ནས་གྲོང་ནས་ཡོང་ངས་དེ་ཚོ་རྒྱ་རོགས་མི་དུས་སྙན་པོ་དཔེ་གནང་ད། ད་ང་ཚོ་རྙོག་དྲ་མེད་ད། ངོ་མ་རྙོག་དྲ་རེད། ད་དེ་ད་ནས་རྙོག་དྲ་མེད། རྒྱ་རོགས་མི་ཆོག་གི་གྲོགས་ནང་བཞིན་རེད། ཁོ་ག་ཟེར་ཁོ་རང་གི་གསུང་ཆོས་ལུང་ཁོ་རང་གི་ཐ་ཐོ་ར། དེ་ང་ཚོ་འོ་ཡ་ཟེར་ཅི་མེད་ཁོ། ཁོ་རང་གསུང་ཆོས་པོ་བཀག་ནས་དེ་ཁོ་རང་དེ་གསུང་ཆོས་བསྟན་པའི་གི་དེ་འགྲོ་ཐོག་རེད། དྲག་གི་རེད། སོ་སོ་ཐ་ཐོ་རེད། ད་ཅི་ལོ་རེད་ཐ་ཐོ་རེད། ཨོ་ཡ་འོས་མ་བྱུང་ན་ཡིན་ཏོ་ཡིན་རེད་སོ་སོ་རེད། དེ་ཚོ་དེ་ག་རྒྱ་རོང་ཅིག་ག་ནི་ཅིག་དངོས་གནས་དྲང་གནས་ཡག་པོ་བྱུང་ཡིན། དེ་ཚོ་ཐུགས་མཉེས་པོ་ཡོད་རེད། ད་ག་ངའི་གྲོགས་པོ་ཡིན་ད། ཁ་ཤས་ཁ་ཤས་ཞེ་དྲག་མཉེས་པོ་ཡོད་མ། དེ་ཁོ་ག་ཚོ་ཁོ་འགྲོ་ས་ལ་ང་བཀག་དེ་ཁོ་སྤྱི་ཚོགས་ནང་མང་པོ་ཆགས་རེད། ཁོ་རེ་ག་དུས་ཚོད་རེད། ཁོ་སེམས་ནི་ད་ལྟ་ཡག་པོ་ཞེ་དྲག་ཡོད་མ། དེ་ཅིག་ཡོད་རེད་ད་དུས། དེ་ནས་མི་ཁ་ཤས་ཁ་ཤས་ཉུང་ཉུང་རེད། ད་དུང་ཉུང་ཉུང་རེད། སྤྱི་ཚོགས་ནང་ལོགས་ལ་ད་དེ་ནས་ཉུང་ཉུང་འགྲོ་རེད། དེ་ཚོ་ད་ངས་ཟེར་ན་ད། འདུལ་བ་དང་མཐུན་པ་དེ་ནས་ཀྱི་ཁ་ཤས་དུ་ཡི་ད་ངས་གདམས་འདྲ་རྒྱག་བཤད་ན། ཁ་ཤས་དུ་ཡི་ཤེས་ལ་དབང་འགྲོ་ཡི་དེ་ཚོ་སྤྱི་ཚོགས་དང་མཐུན་པ། སྤྱི་ཚོགས་སུ་ང་ཚོ་བསྟན་པའི་གནད་འགག་ད་གོ་དགོས་རེད་བ། སངས་རྒྱས་བསྟན་པའི་སྙིང་པོ་དེ་ཐར་པ་རེད་ད། ཐར་པ་སྤྲོད་བསྡད་མཁན་དེ་མ་འཇོག་པའི་ནུས་པ་ཡོད་མཁན་དེ་གི་སྤྲོད་བསྡད་མཁན་དེ་ལ་ཆེད་དུ་སོ་སོ་གི་འབྲེལ་བ་བྱེད་ཀྱི་ལ་སོགས་པ་དེ་སྔོན་སུ་རྒྱས་སྔོན་དུ་འགྲོ་ན་ཆེད་དུ་སོ་སོའི་འབྲེལ་བ་བྱེད་ཀྱི་དེ་མ་ཚང་ན་དེ་བླ་མ་གི་མཚན་ཉིད་ཚང་མ་རེད། དེ་ཙང་ངས་རྒྱལ་བ་རིན་པོ་ཆེ་བླ་མའི་མཚན་ཉིད་ཚང་འདུག་ཟེར་ཞེས། ག་རེ་ཟེར་ན་སོ་སོར་ནུས་པ་ཡོད་པ། ནུས་པ་མེད་ན། ཐབས་ཤེས་གང་ཡོད་མ་རེད། ད་ནུས་པ་སོ་སོར་ཤུགས་བཏོན་དགོས། གང་ག་སུ་ཡིན་ན་དེ་ནི་མོ་རེད་མི་རེད་ཡིན། ངས་ད་ནི་ང་རང་ནུས་པ་ཡིན་ཟེར་བལྟས་སོང་། ཁོ་ག་གྲོང་པ་གྲོང་ཁྱེར་བསྟན་པ་འཛིན་ཏོ་དེ་ནས་མ་སོང་ཁུལ་གྱིས། དེ་རྗེ་རིན་པོ་ཆེ་བསྟན་པ་ལ་ཞབས་འདྲེན་མ་བྱེད་རོགས་གྱིས། ང་ནི་རྗེ་རིན་པོ་ཆེ་དཔེ་མེད་དད་པ་ཡིན། དད་པ་ཡོད་དོ་ལྟ་ན་དངོས་གནས་དྲང་གནས་སུ་ང་ཞལ་གཟིགས་ཡོད་གི་ཟེར་ཞལ་གཟིགས་ཅིག་གཟིགས་མ་སོང་། དེ་ནས་དད་པ་ཡིན། བསྟན་པ་འཛིན་གི་ཡོད། སོ་སོ་གྲྭ་པ་བཙུན་མ་ཚོ་བསྡད་གི་ཡོད་ཁོ། དཔེ་ནས་རྫུན་མ་དེ་ནས་བཤད་གི་མེད། དེ་ཕྱོགས་གཏོགས་མོ་སོ་དེ་ནས་བཟོ་གི་མེད་ཁོ། སོ་སོ་ནུས་ཚད་ཁོ་ཚོ་རྗེ་རིན་པོ་ཆེ་བསྟན་པ་ལ་ཞབས་ཕྱི་ཞུ། ཕྱི་རྒྱལ་གཞན་པ་ལ་དངོས་གནས་ཁྱེད་ནི་ལྡོག་གི་མེད། ཚིག་ཐུབ་ཚད་གཏོང་མཁན་ཚོ་ངས་ལས་རྒྱག་གི་ཡོད། ངས་ཁྲི་སྟེགས་དེ་ཚོར་དེ་དག་དགོས་ལས་ག་ནས་རྒྱག་འདུག་ཁོང་ཁྲོ་གི་རྒྱག་མི་འདུག་དངོས་གནས་ཀྱི་ལུས་རིག་གི་རྒྱག་འདུག་ཁ་ཤས་དཔེ་ཆ་ཡག་པོ་ལྟ་ཟེར་དེ་ནི་འདི་དང་ཡག་པོ་ཅིག་དེ་ནི་ཡོད་ཟེར། ཡག་པོ་ལུས་འདུག་རིག་པ་གང་ལྟ་ག་ཅིག་དེ་ཡོད་མ་རེད། དཔེ་ཆ་ལྟ་ཐུབ་དེ། ཡག་པོ་ནི་ལུས་འདུག་རིག་པ་དང་མ་མཐུན་ན་དེ་ཡག་པོ་ཅི་ལྟ་ག་དེ། དེ་ངའི་བླ་མ་ཟེར་གྱི་དེ་ནི་མ་སུ་ཟེར་བ་ཅི་པ་རེད། འོ་དེ་ཡིན་ཙང་བརྩེ་བ་རྒྱག་གི་ཡིན་ན་ང་ལ་ཤོག་ཟེར་དེ་འདུག་བ་ཐུག་གི་མི་འདུག་ཟེར་ལ་ངས་ཏག་ཏག་བལྟས་ཡོད། ད་དུང་ངལ་གསོ་བརྒྱད་པའི་ངལ་གསོ་16 32 64དེ་ནི་རྫོགས་དེ། ཕྱི་དྲགས་ནི་མ་གཏོགས་སྔ་དྲགས་མི་འདུག་ཟེར། ངས་གནས་ཚུལ་ཟེར་ན་ཡིན་ན་སྤྱི་ཚོགས་ལ་སྒོ་བཏོན་ན་2008དེ་ལ་ཁོ་རང་ཚོ་བསྡད་དེ་ནི་ཏག་ཏག་ཡིན་རེད། དེ་ང་ཚོ་དེ་སེ་ར་སྨད་དུ་དེ་ཤ་ཚའི་ཉིན་ཐོབ་དགོས་མ་རེད། ད་ག་ནས་ཞུ་ཐོབ་ཡ་དེ་སུས་བཟོ་བ་རེད། སོ་སོ་སྐྱེ་བ་ནང་མི་ཟད་ལྟ་རྒྱུ་བཟོ་བླ་མ་ལ་ངོ་རྒོལ་བཟོ་རེད། ཐོབ་བཟོ་བ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཡིན་ནི་མི་བཀའ་གནང་ཐོབ་རྒྱུ་དེ་ནི་མ་རེད། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁྲོ་ཉིད་ཀྱི་ང་ཚོ་རྩ་བཟོས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གང་དམྱལ་བ་ཡོད་པ་དེ་གྲྭ་ལོག་མི་དེ་ཚོ། སོ་སོ་གི་དེ་ནང་འགྲོ་མི་འགྲོ་སངས་རྒྱས་བསྟན་པ་འགྲོ་མི་འགྲོ་སོ་སོ་ལག་པ་ནང་རེད། འགྲོ་ཚར་དེ་སྒྲུབ་རྒྱུ་ཁག་གི་རེད། དཔེར་ན་ང་ཚོ་སློབ་གྲྭ་ཅིག་ཡིན་ན་སློབ་གྲྭ་དེ་ནས་ཡོང་འགྲོ་བར་དང་པོ་ནས་འགེངས་ཤོག་འཇོག་དགོས་ན་དེ་ཚོ་ཕོགས་ཤོག་ནང་ཅི་ཟེར་ན་འགེངས་ཤོག་འཇོག་ནས། ང་དེ་སྒྲིག་འཛུགས་ཚུལ་གྱིས་བཙུགས་གི་ཡིན། དེ་ག་རུ་ག་རེ་ཡིན་ན་དེ་བཟོ་གི་ཡིན་ཟེར་ལ། ད་ཡར་སླེབས་ཚར་དེ་ག་ལ་ནི་མི་ཁ་ཤས་སྒྲིག་འཛུགས་གནང་གི་ཞུ་ན་ཁོ་གནང་དང་ང་ཟེར་དེ་དེ་རིགས་འདྲ་མ། དེ་ནི་ག་ཟེར་ན་ཁ་མིན་ཡ་ལྟ་མ་བཟོ་ཞྭ་མིན་ཐུ་ལྟ་ར། ཁོ་བསྡུས་པ་དེ་ལ་དཔེ་འདྲ་ཞིག་རག་གི། ཁོ་བསྡུས་པ་ར་དེ་བཟོ་དུས་ཀྱི་སོ་སོ་བསྡུས་པ་རེད་མ་ཁོ། དེ་ཚོ་ཁོ་དེ་བསྟན་སངས་རྒྱས་བསྟན་པ་ལ་ཞུགས་མི་ཞུགས་སོ་སོ་རེད། དགེ་ལུགས་པའི་བསྟན་པ་ལ་ཞུགས་མི་ཞུགས་སོ་སོ། ཞུགས་ན་དགེ་ལུགས་པའི་སྒྲིག་འཛུགས་བཟོ་དགོས་རེད། རྗེ་རིན་པོ་ཆེ་གི་ནི་མི། སངས་རྒྱས་བཅོམ་ལྡན་འདས་ལྟ་བ་བཀའ་རྟགས་ཕྱག་རྒྱ་ཆེན་པོ་འདྲ་ནས་རྗེ་རིན་པོ་ཆེ་ཁོ་རང་ཁོ་རང་ཡོད་རེད། གདམས་ངག་ཏག་ཏག་ཡོད་རེད། ལྷ་སྲུང་མ་བསྟེན་ན་ཤེས་ཡོད་ས་ཀྱི་སྲུང་མ་རེད། ད་དགེ་འདུན་ཐར་ཐར་དེ་གྲྭ་ཚོ་དེ་ནས་ཉོར་ཏེ་འཇིག་རྟེན་པ་དེ་ནས་དེ་ཚོ་ངེས་ན་བཟོ་ན་ཡག་པོ་མ་རེད། དེ་དགོས་གལ་ཡོད་མ་རེད་ཁོ། ཁོ་སོ་སོ་ཡག་པོ་བཟོ་སྤྲེའུ་ཤེས་པ་རིན་པོ་ཆེ་གསུངས་རོགས། སོ་སོ་ཡག་པོ་བཟོ་ན་སྲུང་མ་ཚིག་ལས་ཡོང་དུས་ཟེར། ཕར་དེ་ནས་འཇུག་དགོས་མི་འདུག་གསུངས་རེད། དེ་ཏག་ཏག་རེད། སེམས་འགྲོ་དུ་བསྡད་མ་ཡིན་ན་ཁོ་གི་དང་པོ་ནས་སངས་རྒྱས་ཟེར་ན་ཁས་ལེན་ཚར། ནང་ཐིག་ཟེར་དེ་ཚོ་ཁྲི་སྟེགས་ཕུ་ཞེས་གསུངས་ཚེ་ནང་ཐིག་ཟེར། སེམས་འགྲོ་དུ་བསྡད་མ་འདུག་ན་རྒྱ་ཆེ་བསྡད་ཞོག་ང་ཚོ་གསོད་གི་ཡིན་ཟེར། དེ་ནས་ཁོ་བགོ་བཤའ་རྒྱག་དུས་སྐབས་དེ་ནང་ཐིག་ཟེར་དེ་རེད། ཁོ་ག་རེ་ཟེར་ན་ཁོ་དཔལ་འབྱོར་ཡག་པོ་རེད། ཁོ་གྲྭ་བ་ཡག་པོ་ཞིག་ན་ཁོ་ཡོང་འབབ་ཡོད་པ་རེད། དེ་ཡག་པོ་རེད་མ་ནི་ཁོ་གྲྭ་བ་གྲྭ་ཆུང་ཡོང་དཔེ་ཆ་ཡག་པོ་ཡིན་ན་ཏོག་ཙམ་དཀའ་ངལ་ཚོར་མཁན་དེ་ཚོ་ཏག་ཏག་བསྡད་ཡོད་མ་རེད་ད་ཁོ། ཁོ་ཏག་ཏག་མིའི་སྤྱི་ཚོགས་ནང་ཁོ་ཡག་པོ་བཟོ་ཤེས་མེད་པའི་རྟགས་རང་རེད། ཏོག་ཙམ་ཡག་པོ་བཟོ་ན་ཡང་མིན་ན་ལས་ཏག་ཏག་ད་ལྟ་ཐབས་ཤེས་གང་ཡོད་མ་རེད་ཁོ། རྭ་ཅོ་པ་ཁོ་ཆུ་ཐ་ལ་བཞིན་ནས་གྲོངས་སོང་བ་རེད། དེ་རིང་མི་འདུག་མང་ཆེ་བ་དེ་ལས་ཡོད་ཡོད་པ་དང་80%སོ་སོ་རེད། མགོ་ཐོག་གི་ར། ག་ནས་ག་ནས། དཔེར་ན་ངས་ད་ངས་ཅིག་བཤད་དེ་ཏོག་ཙམ་མ་ཅིག་བཤད་ངས་དེ་ཁྲིད་ནས་ད་ངས་སུ་ཅིག་ལྷག་འགྲོ་ས་དྲན་ནས་དེ་ནས་ཕོག་ཡོད་ཡིན་པ། རྒན་པའི་སྒྲིག་འཛུགས་ཡོད་རེད་སོ་སྐྱེ་བསྟན་པ། དེ་འདུལ་བ་ནི་ག་རེ་ཟེར་ན། དགེ་སློང་གིས་སེང་གེ་བཞིན་དུ་གཏུམ་པོ་མི་བྱ་བའོ་ཟེར། དགེ་འདུན་གྱིས་ཀྱང་དགེ་སློང་ལ་གནོད་པའི་ཁྲིམས་བཅའ་བར་མི་བྱའོ་གསུངས་པ་རེད། སངས་རྒྱས་ཀྱི་གསུང་ནི་དགེ་འདུན་ལ་གཡོ་བ་མེད་དོ་ཟེར། ད་དེ་ཚོ་རེད། མདོ་རྩ་བ་དང་དེ་ནི་མདོ་དེ་ཚོ་ཁོ་མདོ་ནི་ཚིག་ཐུ་ཡི་ད་རེད་མ་ཁོ་སྐད་ཆ་མ་རེད། ད་དེ་ནི་ག་ལ་ཟེར་ན། སངས་རྒྱས་ཀྱི་དགེ་འདུན་གྱི་ཁྲིམས་བཞག་པ་དེ་སངས་རྒྱས་ཀྱི་བསྟན་པའི་དེ་དག་བཞག་པ་རེད། བཞག་པ་དེ་སྐབས་ལ་ནི་དགེ་སློང་གི་སངས་རྒྱས་ཀྱི་བསྟན་པ་དང་མཐུན་པ་དགེ་འདུན་སྒྲིག་འཛུགས་དེ་ནི་དེ་སེང་གེ་རེ་བཞིན་དུ་གཏུམ་པོ་མ་བཟོ་དེ་ཆགས་པ་མ་བཟོ་ཤེས་པ་བློ་མ་བདེ། ཁོ་དེ་སངས་རྒྱས་ཀྱི་བསྟན་པ་དེ་བསྟན་པ་དང་མཐུན་པའི་དགེ་འདུན་སྒྲིག་འཛུགས་རེད། སངས་རྒྱས་བསྟན་པ་མཐུན་གི་མི་འདུག་ན་ཁྱོད་གཡུག་བཞག་ན་འགྲིག་གི་རེད་ཟེར། དེ་ཞེ་དྲག་ཞེ་དྲག་གལ་ཆེ་གི་མ་རེད་ཟེར། ཁོ་ག་རེ་ཟེར་ན་སངས་རྒྱས་བསྟན་པ་དང་མི་མཐུན་པ་ཞིག་རེད་འདུག་ཟེར། དེ་ང་ཚོ་ལོ་རྒྱུས་ཡོད། ཁ་ཤས་སྒྲུང་ཞིག་ཟེར། སྒྲུང་ཟེར་གྱི་མ་རེད་ཁོ་ལོ་རྒྱུས། དེ་ནས་ངས་དགེ་བཤེས་ལགས་ལ་ཡ་ལ་ད་བཅར་འདྲི་གཉིས་པ་ཅིག་ཞུ་ཡ་ལ་ཡ་ལ། ད་སྐྱབས་མགོན་རིན་པོ་ཆེ་གི་ཅིག་དོལ་རྒྱལ་བསྟེན་ན་འགྲིག་གི་མེད་པའི་བླང་དོར་བཀའ་སློབ་ད་རབ་དང་རིམ་པ་མང་པོ་ཅིག་གནང་ཡོད་རེད་བ། དེ་ནས་དེ་གནང་པ་དེ་ཚོ་ལ་བརྟེན་ནས་ད་དོལ་རྒྱལ་ཚོགས་པ་རིགས་གཅིག་གིས་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་དེ་དོལ་རྒྱལ་ལ་དེ་བསྟེན་ན་འགྲིག་གི་མི་འདུག་ཟེར་བཀའ་སློབ་གནང་ཡ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་དང་འགལ་བ་དང་ཅིག་དེ་འདྲའི་གི་གནས་སྟངས་ཅིག་འགྲེལ་བཤད་རྒྱག་གི་ཡོད་བ། ད་ནང་བཞིན་གི་དོལ་རྒྱལ་ཚོགས་པ་ལྟར་ཁོ་རང་ཚོ་བརྒྱ་ཆ་90་ཙམ་ཅིག་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་མདུན་ནས་དབང་ལུང་ཁྲིད་ད་མང་པོ་ཅིག་ཞུས་ཚར་བ། ད་མདོ་དང་སྔགས་ཡོངས་རྫོགས་པ་ཞུས་ཚར་བ། ཞུས་ཚར་ནས་ནི་ད་ལྟ་ཁོ་རང་ཚོ་གི་ཅིག་བྱ་ངན་པ་རིགས་བྱེད་ཡ་དེ་ཚོ་དེ་ལ་བལྟ་བ་ཡིན་ན། ཨ་ནི་ང་རང་ཚོ་མདོ་དང་སྔགས་དང་དེ་ཚོ་གི་ནང་ལ་ཡ་ལ་བླ་མ་བསྟེན་སྟངས་དང་བཤེས་གཉེན་བསྟེན་སྟངས་ཀྱི་ད་མཉམ་བཞག་མང་པོ་ཅིག་གསུངས་ཡོད་རེད་བ། རེད། གསུང་ཡ་དེ་དང་ཨ་ནི་ཁོ་ཚོ་གི་བྱེད་སྟངས་ཚོ་བར་ལ་ཡ་ལ་འགལ་འདུ་འདྲ་དེ་ག་འདྲ་ག་འདྲ་སེ་ཆགས་ཀྱི་འདུག་དེ་སྐོར་ལ་དགེ་བཤེས་ལགས་ཀྱིས་ད་ཅིག་མདོ་སྡེ་ནང་དང་ སྔགས་ནང་ལ་གང་ཡོད་པ་དེ་དང་ཁོ་རང་ཚོ་གི་བྱེད་སྟངས་དེ་དང་མཐུན་གྱི་ཡོད་དང་མེད་སྐོར་ལ་ཡ་ལ་འགྲེལ་བཤད་ཅིག་གསུང་རོགས་ཟེར་ཞུ་ཡ་ཡིན། ད་དེ་ཞེ་སྡང་འགྲོ་བ་ཟེར་བ་ནང་བཞིན་ར་ད་ངས་གོང་དུ་ཞུས་པ་ནང་བཞིན་རེད་འདི་ལ་ཁོ་ཚོ་སྤྲོ་ལོག་ནས་དེ་ནས་རིགས་ལམ་སྦྱངས་ར། ཨ་ད་བཤད་རྒྱུ་འཕྲོ་རྒྱུ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ཚོ་ཅིག་ཁ་ཤས་བྱས་ཚར། དེ་གི་ངས་གི་རིགས་ལམ་སྐད་ཆ་བཤད་ཡི་དང་ཁུངས་དེ་གི་ཞིག་གི་བཤད་ཡོང་། ཁོ་རང་ཚོ་ཞེ་སྡང་གི་འགྲོ་བའི་འདུན་པས་འགྲོ་ནས་དེ་འཁྲུལ་འགྲོ་རོ། ང་ཚོ་བལྟས་ནས་བཤད་རྒྱུ་བོད་གངས་ཅན་ཞིག་རྒྱལ་བ་རིན་པོ་ཆེ་གི་སློབ་མ་མ་ཡིན་པ་སུ་ཡོད་རེད་ད། ག་གིས་བཀའ་བརྩི་དགོས་ར། རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན་ག་ཚོད་ཡོད་དེ་དེ་ནས་བཤད་ཡོད་ན་དེ་ནི་མ་རེད། སོ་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 འགྲོ་སྟངས་ཕྱི་རོལ་མོ་ཡི་རང་རིག་ལུས་ཟེར་ཁོ་ཚོའི་འགྲོ་སྟངས་ཅིག་རེད། དེ་འགོ་འགྲོ་བླ་མ་དེ་ཚོ་འགའ་ཡོད་རེད་གལ་ཡོད་མ་རེད། ག་ཚོད་བླ་མའི་གི་དེ་ལ་ད་དུས་སོ་སོ་འདས་པ་སོ་བླ་མ་ཁོ་རང་འདུན་པས་འགྲོ་བ་དང་ཞེ་སྡང་འགྲོ་བ་ཆགས་འགྲོ་ཞེ་སྒོ་རུ། ཁྱོད་རང་བྱེད་བཟོ་གི་རེད། ཁྱོད་དགེ་ལུགས་པ་རེད། ཁྱོད་རྙིང་མ་བ་ཡིན་པ། ཁྱོད་བཀའ་བརྒྱུད་པ་ཡིན་པ་ཟེར་དེ་ཏག་ཏག་བསྡད་ཡོད་མ་རེད། ཡིན་ན་སོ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 ་རང་ལུགས་སུ་གཞན་ལ་ཁྱད་མཚར་བཟོ་ཡོད་མ། གཞན་གྱི་དཔེ་ཆ་དེ་དྲང་པོ་དྲང་རྐྱང་ལྟ་དགོས་རེད། དེ་ནང་བཞིན་གྱི་བཟོ་འགྲོ་ན་ཁོ་ཡུལ་དུ་མཐོན་པོ་སླེབས་ཡོད། ད་འདི་བས་ཀྱི་འདི་བས་ཡིན་དེ་དེ་ག་རེ་ཅིག་རེད་ཟེར་ན། ག་རེ་ཟ། གནས་བླ་མ་དེ་དང་དེ་རེད། གནས་བླ་མ་དེ་ཡོད་དུས་ག་ལ། གནས་བླ་མ་དེ་ཆོས་དང་མཐུན་པ་བཟོ་སོང་ན། དགེ་ཕྲུག་དེ་ལས་རྣམ་པ་ཐལ། ཆོས་དང་མི་མཐུན་པ་བཟོ་བྱུང་ཕ་ཡུལ་བཞུགས་ཟེར། ཕ་ཡུལ་དུ་ལོ་རེ་ཁ་ཤས་བཞུགས། ལེའུ་གཅིག་ལས་ཁྲིད་པ་དང་འདུལ་བ་ནང་། རྒྱུད་དང་པོ་གི་དེ་ནས་ལེའུ་དེ་རེད། གཅིག་ལས་ཁྲིད་པ་ཟེར་ནས་གཅིག་ནས་100བར་དུ་ཡོད། ད་ཉམས་སོང་གཅིག་ནས་10བར་དུ་ཡོད། ད་ལ་དེ་གི་གཅིག་ཆད་པ་གཉིས་ཆད་པ་མང་པོ་གསུམ་ཆད་པ་ཤུགས་འགྲིག་བཟོས། དེ་བཞི་ཆད་པ་དེ་ནང་མཁན་པོ་བྱས་སོང་། མཁན་པོ་བྱས་སོང་། མཁན་པོ་བྱས་དེ་ནས་ཆོས་དང་སོ་སོ་གཉིས་ཀ་བལྟས་གི་བཅུག་གི་འདུག་ན་དཔེ་ཞུ་ན་ཡག་སོང་ཟེར། སོ་སོ་གི་ཕྱོགས་ནས་ཆོས་ཀྱི་ཕྱོགས་གི་མི་འདུག་ན་དེ་ནི་ག་ལེ་ག་ལེ་འགྲོ་ཤོག་ཟེར། ཆོས་ཀྱི་ཕྱོགས་སོ་སོ་གི་ཕྱོགས་གི་མི་འདུག་ན་བསྡད་ཟེར། སོ་སོ་ཐར་པ་དེ་གཉིས་ཐད་ནས་སོ་སོ་གི་ཤེས་མ་རེད་བ་ཟེར། རྗེ་མི་ལ་མར་པ་བལྟས་འདུག་དེ་རེད། ཆོས་དང་སོ་སོ་གཉིས་ཀ་གི་ཕྱོགས་གི་མི་འདུག་ན། ནོར་ཚར་བ་རེད་ཟེར། བླ་མ་དེ། མིག་མི་ལྟ་འགྲོ་ཤོག་ཟེར། དེ་ནས་སོང་དེ་བླ་མ་དེ་ཚོ་འདུལ་བ་ནང་བླ་མ་དེ་ཚོ་དེ་རེད། ག་རྒྱུ་མེད་བཟོ་ས་ཡོད་མ། ཁྱོད་ང་བླ་མ་གཅིག་དེ་ཟེར་སྐད་ཆ་ཡོད་མ་རེད། དེ་འདུལ་བ་ནང་བླ་མ་དེ་ཚོ་དེ་རེད། ད་དེ་ནས་བ་གཞུང་འགྲེལ་ཟེར་བའི་སྡེ་ནང་བླ་མ་དེ་ཚོ་དེ་མདོ་སྡེ་རྒྱན་གྱི་སྡོམ་རྒྱག་ར། དེ་ཆོས་བགོ་སྐལ་ལ་བཤད་ཡོན་ཏན་ལྡན་ཟེར། ཆོས་ཀྱི་བགོ་སྐལ་ལ་བཤད་པའི་ཡོན་ཏན་ལྡན་དགོས་རེད་མ་གཏོགས་ཆོས་དང་མ་ཡིན་པ་དེ་ཡོན་ཏན་ལྡན་དགོས་མ་རེད་ཟེར། དེ་ཁུངས་བཅོལ་ས་དེ་མདོ་སྡེ་དཀོན་མཆོག་སྤྲིན་རེད། ད་ལྟ་མདོ་མང་ནས། མདོ་སྡེ་དཀོན་མཆོག་སྤྲིན་ནང་ལོ་ཅི་ཆེ་བ་ཅི་ཆེ་བ་མང་པོ་ཞིག་ཡོད་རེད། དེ་ནི་མདོ་སྡེ་དཀོན་མཆོག་སྤྲིན་ནང་ལོ། ཆོས་དང་མཐུན་པ་ལ་དེ་དང་མཐུན་པར་ཤེས་པར་བྱ་ཡི། ཆོས་དང་མི་མཐུན་པ་ལ་ལྡོག་སྟེ་ཤེས་པར་བྱའོ་ཟེར། བླ་མ་བལྟས་ཚར་ན། བླ་མ་དེ་གིས་ག་རེ་བཟོ་ནོ་མ་བཟོ་ནོ་དེ་བླ་མ་དེ་ཚོ་འགའ་ཡོང་ཁོ་འདུལ་བ་དང་མདོ་སྡེ་ཆེད་དུ་མ་ཤེས་པའི་རྟགས་དེ་མི་དེ་ཚོ། ཁོ་བླ་མ་བླ་མ་ལ་ཚད་དུ་སློབ་མ་ལ་ཚད་དུ་མ་གཏོགས་ཚ་བ་ན་ཉུག་གི་བླ་མ་ག་རེ་བྱས་ན་ཅི་སློབ་མ་ག་རེ་བྱས་ན་ཚ་བ་ན་ཉུག་དཔེ་ཆ་ནི་མི་ཤེས་ཀྱི་རེད། དེ་ཁ་ཐུག་དེ་དང་ཅི་བྱེད་དུ་ཁོ་སྒོ་ལྕགས་ཀྱི་དཔེ་བཤད་ཨ་ཡིན་མ་གཏོགས་དེ་ནས་ག་ཡོད་རེད། དེ་ནས་སོང་དེ་ནས་མེད། བླ་མ་ལ་ཚད་ཡོད་རེད། ཁོ་ལྟར་བླ་མ་ཚད་དགོས་མི་འདུག་ག་རེ་བྱེད་ཀྱི་རེད། དེ་ཚེ་བླ་མ་འདུག་སློབ་མ་གཉིས་ཀ་མཉམ་ལ་འགྲོ་ཟེར་ཟ་ཟ་མ་སོང་། བླ་མ་བླ་མ་ཁོ་རང་ཚད་ཡོད་རེད། སློབ་མ་སློབ་མ་ཁོ་རང་ཚད་ཡོད་རེད། དེ་ནས་དེ་ཚོ་དེ་སྐབས་ལ་ད་བླ་མ་དེ་ལ་དེ་ཡིན་ནོ། དེ་ཚོ་དེ་སྐབས་ལ་བླ་མ་དེ་གི་ཟེར་ནས། སྐབས་དག་པ་ག་དེ་ནས་ཆོས་དང་མི་མཐུན་པ་དེ་ནས་གནང་ཞིང་བླ་མ་དེ་བཞག་ཤོག་ཟེར། བཞག་པ་མ་ཟད་དེ་དེ་དུ་བཤད་པ་ལོགས་ཀ་བྱས་ཟེར། དེ་སངས་རྒྱས་ཀྱི་རྗེས་འཇུག་ཡིན་ན་དེ་ག་རེད། ད་སངས་རྒྱས་གསུང་དེ་ནས་རེད་མ་གཏོགས་བླ་མ་ཅིག་བལྟས་ཟེར་ན་དེ་ནས་དེ་ནས་བཟོ་དེ་འཇིག་རྟེན་ཆོས་བརྒྱད་ཀྱི་བླ་མ་དེ་ཚོ་རེད་མ་གཏོགས་དེ་གསུང་རབ་ཐུབ་པའི་བླ་མ་དེ་ཚོ་མ་རེད། དེ་རེད། ད་དེ་ནས་སྔགས་ལས་རེད། སྔགས་ལས་དེ་ག་ལ་སྔགས་ཀྱི་བླ་མ་དེ་ཚོ་ལས་ལྷག་པ་ཅིག་ཡོད་མ་རེད། སྔགས་ཀྱི་བླ་མ་དེ་ཚོ་གང་ག་གསུང་རབ་གང་ག་ནང་དུ་རྒྱུད་སྡེ་བཞི་ཀ་ནང་དུ་ཚུར་རུལ་ནས་སློབ་དཔོན་རྟ་དབྱངས་དེ་པདྨ་མཁས་པ་ཅིག་ཚོ་ཁྱོད་ཀྱི་གདམས་བརྒྱབ་ནས་བླ་མ་50པ་ཟེར་ཡིན་ཟེར། བླ་མའི་བསྙེན་བཀུར་དེ་ནས། དེ་ནས་དེའི་འགྲེལ་བ་དེ་བླ་མའི་བསྙེན་བཀུར་བཀའ་དྲིན་ཟེར། བླ་མ་50པའི་བཀའ་དྲིན་ཟེར་ན་ཁོ་ཤོ་ལོ་ཀ་50ཡ་ར། དེའི་ནང་ལོགས་ལ་ག་རེ་གསུངས་རེད། འདུལ་བ་དང་མདོ་སྡེ་དང་མཐུན་པ་བྱས་པ་རེད། ག་རེ་ཟེར་རེད་ཟེར་ན། རིགས་པ་ཡིས་ནི་དེ་བྱས་ལ། མི་ནུས་དེ་ལ་ཚིག་གིས་གཞོམ་ཟེར། ད་དམ་ཚིག་དེ་དེ་ག་རེ་རེད་ཟེར་ན། དང་པོ་བླ་མའི་བཀའ་གནང་བཞིན་དུ་སྒྲུབ་རིགས་པ་རེད་འདུག་སྒྲུབ་མི་རིགས་པ་ཞིག་རེད་འདུག་དང་པོ་དེ་བརྟག་དཔྱད་གྱིས་ཟེར། རེད་བ། སྒྲུབ་རིགས་པ་ཅིག་སྒྲུབ་རིགས་པ་རེད་མི་འདུག་ན་སྒྲུབ་མི་དགོས་ཟེར། དེ་ག་རུ་དེ་གསལ་བོ་བཟོ་ས་རེད། སྒྲུབ་རིགས་པ་ཅིག་ཡིན་ན་ཡང་སོ་སོ་ལ་ནུས་པ་ཨ་འདུག་དེ་ཟེར། སོ་སོ་ལ་དེ་ཚང་པོ་ཨ་འདུག་དེ་ཟེར། སོ་སོ་གི་ནུས་ཚད་དང་སོ་སོ་གི་ད་ནུས་ཚད་ལ་ཡིད་བརྟན་གི་ནུས་ཚད་ཡོད་རེད། གཟུགས་པོ་གི་ནུས་ཚད་དང་སྐད་ཆ་བཤད་སྟངས་གི་ནུས་ཚད་ལུས་ངག་ཡིད་གསུམ་བཞག་ཅིག་ད་དེ། དེའི་ནུས་ཚད་དེ་གི་འདུག་གི་འདུག་ན་བླ་མའི་སྐྱེ་ཚུལ་བཀའ་དྲིན་ཆེ་ཡིན་ཤག་ཤག་གྱིས་ཟེར། དེ་མ་བཟོ་ན་ཁྱོད་རང་ཉེས་པ་ཡིན་ཟེར། བླ་མའི་ཆོས་དང་མཐུན་པ་རིགས་སྒྲུབ་རིགས་པ་ཅིག་ལ་མ་བཀའ་གནང་འདུག་ཟེར། སོ་སོ་གི་ནུས་པ་མེད་མཁན་ཞིག་དཔེར་ན་རྐང་པ་མེད་མཁན་ཞིག་ལ་ཁྱོད་ཆུ་ལེན་མཁན་སུ་ཞིག་ལབ་སོང་། ཆུ་ལེན་མཁན་འགྲོ་ཐུབ་རེད། སོ་སོ་མི་མ་དེ་བསྡད་དེ། དེ་དུས་བླ་མའི་བཀའ་གནང་ཡོད་དེ་བླ་མ་ཁོ་རང་གཙང་ལོང་ངེས་བཟོ་ལྟ་ན་ཡོད། བཀའ་གནང་མ་རེད། ཆོས་དང་མི་མཐུན་པ་བཀའ་གནང་དེ་བླ་མ་ཡག་པོ་མ་རེད། ད་ཆོས་དང་མཐུན་པ་ཅིག་ཡིན་ན་ཡང་ཁོ་ལ་ནུས་པ་དེ་འདུག་ན་ཨ་ནི་སྒྲུབ་ཤོག་མ་སྒྲུབ་ན་ཉེས་པ་ཡོད། ཡིན་ན་བླ་མ་དེ་ཚོ་ལོ་ཡོད་མ་རེད། བླ་མ་དེ་བས་ཀྱི་ཉེས་པ་ཁ་ཤས་རེད། བླ་མ་སྦྱོར་བའི་དེ་ཚོ་འདྲི་ཤེས་ཡོད་མ་རེད། དད་པ་ཡོད་པ་ཞིག་ཤོག་ཅིག་ད་སྒྲུབ་མི་ནུས་པ་ཡོད་འདུག་ན་ད་བཞག་མ་བཞག་ཟེར། ཡང་བསྐྱར་ཟེར། བླ་མའི་སྐུ་ཡང་ཡོང་ཅིག་ཟེར། ད་ང་འདི་འདྲ་རིག་པ་ཞིག་རེད་འདུག་ཡིད་འདུག་ཡིད་རེད། ང་ལ་དེ་ནི་ནུས་པ་དེ་མི་འདུག་ང་སྐལ་བ་ངན་པ་རེད། ང་དེ་ནུས་པ་དེ་ཡོད་ན་ངས་སྒྲུབ་འདུག་སྒྲུབ་ཟེར་རེད། ཤེར་གཞུང་བྱེད། ཤེར་གཞུང་ཟེར་ང་ཚོ་གསལ་བཤད་ཟེར། བརྡ་གསུང་རབ་བརྡ་ཆད་ལ་ཤེར་གཞུང་ཟེར། ཤེར་གྱིས་བྱུང་བ་ཟེར། དཔེར་ན་ང་ཚོ་མི་ཚོ་དོ་རྡོ་ལོག་དེ་ཨ་ནི་ཚོ་མ་མཉམ་མ་མཉམ་མ་རེད། དེ་ན་ནི་ཚོ་མ་སོ་དེ་ཡིན་དེ། འོ་དེ་ནི་དེ་ཤེར་ཟེར་བ། དེ་ནང་བཞིན་ཡང་ཤེར་གཞུང་བཟོ་པས་གསལ་བཤད་ཟེར་ད། བ་ཀ་ར་ཀུ་རེ་དེ་ཚོ་མེད་པ་བཟོ་གསལ་བོ་བཟོ་དེ་ག་ལ་ད་བླ་མ་དེ་གི་ཟེར་ན། ཨོ་ད་ཁྱོད་དངོས་གནས་ཁག་མི་འདུག་ངས་གི་ཁྱོད་རང་ལ་དེ་ཏག་ཏག་ཡིན་ཤག་ཡིན་དེ་དེ་རེད་མི་འདུག་བླ་མས་དེ་གནང་གི་རེད། ངས་བཀའ་གནང་ས་ད་ཁྱོད་མ་འགྲོ་ན་ངས་བཀའ་དེ་དགའ་ས་ཟེར་དེ་དེ་ཚོ་མང་པོ་རེད་ས་ཤེས་བྱ་བླ་མ་དེ་ནི། འཛམ་གླིང་རྩི་ཅོག་རེད། དེ་ཚོ་དེ་ག་ཀ་ནི་བླ་མ་ཁོ་རང་འོ་མི་འདི་གི་ཉིན་མཚན་དུ་སྟོན་པའི་གི་གཏེར་གྱི་འགྲོ་བ་ཁོག་ཏུ་མིད་པ་ལ་སངས་རྒྱས་ཀྱི་བཀའ་གནང་ཡོད་དེ། འགྲོ་བའི་ཁོག་ཏུ་མིད་པ་ལ་དེ་ནི་བཤད་མི་འདུག་གྲོགས་དེ་ངས་དེ་ག་ནི་ལས་གང་ག་པའི་སྟོང་ཉིད་ཆོས་ཡུམ་བཤད་ཡོད་འགྲོ་ན་དེ་ནི། དེ་དེ་ཧ་གོ་མི་འདུག་སངས་རྒྱས་གསུང་རབ་སྤྱི་དང་མཐུན་པའི་བླ་མ་ཞིག་མ་རེད་དེ། དེ་ཚོ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་། རྒྱུ་འདི་ལུས་དེ་ཡང་སྡེ་སྣོད་གསུམ་དང་མཐུན་པ་ཞིག་དགོས་ཟེར། གཞུང་དང་མཐུན་པ་ཞིག་དགོས། བསླབ་པ་གསུམ་དང་མཐུན་པ་ཞིག་སྡེ་སྣོད་གསུམ་དང་མཐུན་པ་ཞིག་དགོས་ཟེར་དེ་རེད། དེ་ནས་བཟོ་དུས་སྐབས་ལ་ནི་སྡེ་སྣོད་གསུམ་ད་དེ་ནི་སྔགས་མ་བཟོ་མཁན་གང་བཤད་མཁན་དེ་ཚོ་དགའ་ས་རེད་དེ་ནི། མདོ་གཙོ་བོ་བཟོ་མཁན་གང་ནི་དགའ་ས་རེད་དེ་ནི། ཁྱེད་ནི་དཔེ་ཆ་ཁྱེད་ནི་མ་ཤེས་ཀྱི་རྟགས་དེ་ཞབས་འདྲེན་མི་འབའ་བ་ཀུན་ཤེས་ད་དེ་ཆུ་མི་ཤེས་མཁན་དེ་ཚོ་ཤེས། ཆུ་མི་ཤེས་མཁན་ནི་མི་ཤེས་པ་ལ་སྡུག་བསྔལ་བ་ཟེར་སོ་སྐྱེ་གི། སྡུག་བསྔལ་བ་ཟེར་གཞན་དབང་བྱེད་པ་ཟེར་རེད། ཉེར་ལེན་གྱི་ཕུང་པོ་ཅིག་སྡུག་བསྔལ་བ་དེ་ལས་ཉོན་གཞན་དབང་བྱེད་པ་ཡིན་པའི་རྟགས་སྐད་འདུག་དེ་ནང་བཞིན་གྱི་མི་ཤེས་པ་ལ་སྡུག་བསྔལ་བ་ཟེར་བའི་བཀའ་མི་འདུག་བ་སོ་སྐྱེ་གི་གསུངས། དེ་མི་ཤེས་པ་ལ་སྡུག་བསྔལ་བ་རེད། ཁོ་གཞན་དབང་བྱེད་རེད། ཁོ་ཅི་ལ་ཞུགས་དེ་ཡིན་མི་ཤ་ཕ་ལ་ཞུགས་མ་ཞུགས་གང་ཟག་ཞིག་ལ་དེ་ནས་ཆོས་ཀྱི་རྗེས་སུ་གནང་བ་གང་ཟག་གི་རྗེས་སུ་གནང་བ་རེད། གང་ཟག་ཞིག་ལ་ཆོས་ཀྱི་སོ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 ་བླ་མ་གཙོ་འདེབས་སོ། དེ་ནས་གྲྭ་ཚང་སོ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 ། དེ་གང་ཟག་ཞིག་ལ་ཕྱག་ཚོགས་སོ་སོ་སོ། དེ་ནས་ཁོ་ཕྱག་ཚོགས་ནང་པར་ཁྲི་སྤྲད་ཡོད་རེད་གང་ཟག་ཞིག་དེ་ཚོ་དཔེ་ཆ་ཁྱེད་ནས་མི་ཉམས་ལེན་གྱི་བཟོ་མི་ཤེས་པའི་གི་ཏག་ཏག་གི་ལོ་གསར་ནང་ཏག་ཏག་ཡོད་པའི་སྐད་ཆ་རེད་དེ། དེ་ཏག་ཏག་བསྡད་ཡོད་མ་རེད། དེ་ཡིན་ཙང་བླ་མ་དང་སློབ་མ་གཉིས་གཅིག་པ་གཅིག་རྐྱང་རེད་དགོས་མ་རེད། དེ་རེད་དགོས་ན། སངས་རྒྱས་བཅོམ་ལྡན་འདས་ལ་དགེ་ཕྲུག་ཡང་དག་པ་ད་གཅིག་གཉིས་མི་འདུག་རོགས་མ་རེད་དེ་ནི། བཀའ་གཏེར་ཡོད་ན་དེ་ནི་ཁ་ཤས་ཤིག་ཉི་ཟླའི་གདན་ནི་ནོར་ཆོས་ཀྱི་སྡོམ་པའི་ཕྲ་མོ་དེ་ལ་ཁ་ཤས་མི་འདུག་མེད་ཨ། བཀའ་གཏེར་ཡོད་ན་སངས་རྒྱས་ཞལ་བཞུགས་སྐབས་ལ། ཤཱ་རིའི་བུ་དང་བཀའ་གཏེར་ཡོད་ན་ནང་བཞིན་མཁས་པ་མེད། སངས་རྒྱས་དགོངས་པ་རྫོགས་ཚར་རྗེས་ལ་ཤཱ་རིའི་བུ་གིས་དེ་ཉིད་ལ་དགོངས་པ་རྫོགས་སོང་ཟེར་བཀའ་གཏེར་ཡོད་ན་ནང་བཞིན་མཁས་པ་མེད་ཟེར་ནས་ཤེས་རབ་ཤིན་ཏུ་ཆེན་མོ་དེ་ལ་ཡོད་རེད། དེ་ཡིན་ཙང་ཁོ་ནི་སངས་རྒྱས་ཀྱི་ཆོས་བྱེད་ས་ཉིད་ནས་དེ་ནི་མི་འདུག་ད་ཉན་ཐོས་པ་དེ་ཚོ་གང་ཤེས་ཉན་དེ་ཚོ་དགའ་ས། དེ་ནི་ཕྱི་རིམ་ནང་ག་དེ་དེ་གང་ཤེས་ཉན་དེ་ཚོ་དགའ་ས། བླ་མ་དེ་ཚོ་བྱེད་པ་བླ་མ་དང་སློབ་མ་གཉིས་བཟོ་ལྟ་མི་འདྲ་བ་ཙམ་གཅིག་གི་བླ་མ་དེ་ཚོ་འགྲོ་གི་མ་རེད། སློབ་མ་དེ་གི་ཐར་པ་དང་ཐམས་ཅད་མཁྱེན་པར་འགྲོ་བའི་ལམ་ཁ་དེ་ཚོ་ལ་བླ་མས་ཡང་དག་པར་ཁྲིད་ཡོང་དུས་སྐབས་ལ་འགྲོ་རོགས་མ་བཟོ་ན་བླ་མ་བསྟེན་མ་བསྟེན་པ་ཟེར་གི་དེ་རེད། དེ་ལ་ཕྱི་ཐོག་ལོག་ན་བསྟེན་ཚུལ་ལོག་པ་ཟེར་གི་དེ་རེད། རེད། འགྲོ་རོགས་མི་བཟོ་མཁན་དེ་འདྲ་ཡོད་རེད། དེ་ཡང་འཇོག་དེ་དེ་བསྡད་དེ་ཡོད་རེད་ཀྱི་ར། དེ་ཚོ་བླ་མ་མ་བསྟེན་པ་རེད་མ་གཏོགས། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་མ་བསྟེན་པ་དེ་རེད་མ་གཏོགས། བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཞེ་དྲག་ཞེ་དྲག་དེ་ནས་ཁོ་རྙོག་དྲ་སོང་མ་རེད། ད་གསང་བཞིན་དུ་ཕའི་བདེན་པ་མེད་བཞིན་དུ་ཞེ་དགུ་རོགས་ཀྱི་འདུན་པ་འགྲོ་བ་ཞེ་སྡང་འགྲོ་བ་ཞེ་སྡང་མ་བྲལ་བའི་སྟེང་ནས་ལ་གསང་བཞིན་དུ་ཆེད་དུ་ཟེར་བ་དེ་ད་བཤེས་གཉེན་དེ་ཚོ་དེ་སྐབས་མེད་ན་བཤེས་གཉེན་དེ་ཚོ་འགའ་ཡོད་ཡོད་མ་རེད། ད་ཁོ་ག་རེ་ཟེར་ཚད་ཡོད་ར། བླ་མའི་ཚད་སློབ་མའི་ཚད་བཤེས་གཉེན་དེ་ཚོ་ཚད་དེར་འདུལ་བ་ལུང་གསུང་ངག་པ་དེ་ཡོད་ར། དེ་ཚོ་དེ་དང་མཐུན་པ་ཡིན་བཤད་ཡོད་རེད། བྲལ་བས་དེ་ནས་ང་ཡི་བྲལ་བས་ཐུགས་ཆེ། དེ་ནས་ད་རིང་ང་ཚོ་བཅར་འདྲི་ཞུ་ཡག་གི་ཞུ་ཡུལ་གོང་དུ་གསལ་བཤད་གནང་བ་ནང་བཞིན་སེར་བྱེས་མཁས་སྙན་གྲྭ་ཚང་གི་ད་དགེ་བཤེས་ལྷ་རམས་པ་ངག་གི་དབང་ཕྱུག་ལགས་ལ་ཡ་ལ་ཨ་ནི་ང་རང་ཚོ་ད་འཇམ་མགོན་བླ་མའི་བསྟན་པ་འཛིན་མཁན་གྱི་ད་རྗེས་འཇུག་ཆགས་ཡོད་ཡིན་ཙང་ཨ་ནི་ཁོང་ལ་ཡ་ལ་ད་རེས་དེ་བཅར་འདྲི་ཞུ་དགོས་ཡག་གི་གཙོ་བོ་དམིགས་ཡུལ་ད། ཨ་ནི་ཅིག་ང་རང་ཚོ་དགེ་ལུགས་པའི་བསྟན་པ་དེ་ཨ་ནི་ཅིག་ད་ད་ལྟ་ཅིག་དོལ་རྒྱལ་གྱི་བསྟན་ཕྱོགས་ཐོག་ནས་ད་དོལ་རྒྱལ་ཚོགས་པ་དེ་ཅིག་འདྲ་མིན་སྣ་ཚོགས་ཅིག་སྤྱི་ཚོགས་ནང་ལ་ཡ་ལ་འགྲེལ་བཤད་རྒྱག་ཡོད་ཙང་དེ་ཚོ་དེ་ད་ཅིག་བསྟན་པ་དག་ཐེར་གྱི་ཆེད་དུ་ལ་ཡ་ལ་གསལ་པོ་བཟོ་ཡ་ལ་ཡ་ལ་ཨ་ནི་བཅར་འདྲི་ཞུ་ཡ་དེ་ཡིན། བཅར་འདྲི་ཞུ་ཡ་དེ་ཡ་ཁོང་ལ་ཞུ་དགོས་ཡ་ག་རེ་ཟེར་ན་ད་རྒན་ངག་དབང་ཕྱུག་ཡིན་ན། མདོ་ཡི་ཐོག་ལ་ཡ་ལ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་བྱས། ཨ་ནི་ནམ་རྒྱུན་ནས་ཅིག་སྡེ་སྣོད་ཐམས་ཅད་ལ་ཡ་ལ་ཉམས་ཞིབ་བྱས་ཏེ་གི་ཚད་ལྡན་གྱི་དེ་ནས་ཞིབ་འཇུག་པ་ཟེར་ན་ཡང་ཆོག་གི་རེད། ད་ག་ནང་བཞིན་གྱི་ཅིག་མཐོང་རྒྱ་ཐོས་རྒྱ་གང་གི་ཆ་ནས་ཡང་དཔེ་མི་སྲིད་པ་གི་ད་ཅིག་སློབ་གཉེར་བྱེད་མཁན་གྱི་ད་ལྟ་དེ་གདན་ས་ཁག་གི་ད་ཅིག་དགེ་བཤེས་གཞོན་སྐྱེས་ནང་ནས་ཕུལ་དུ་བྱུང་བ་ཅིག་ཆགས་བསྡད་ཡོད་ཡིན་ཙང་ཁོང་ལ་ཡ་ལ་འདུག་བྱས་ནས་བཅར་འདྲི་ཞུས་ཡོད། དེ་འདྲ་ཡིན་དུས་ནི་དགེ་བཤེས་ལགས་ཀྱིས་ད་རེས་ང་ཚོ་དམིགས་ཡུལ་གཞི་བཟུང་བྱས་ནས་ཨ་ནི་ཅིག་དམ་ཆོས་མདོ་ཡི་དགོངས་དོན་དང་མཐུན་པའི་གི་ཚུལ་བཞིན་ལས་སྟངས་རེད། ད་ག་ནང་བཞིན་གྱི་གནས་དབྱུང་གཏོང་ཚར་བའི་རྗེས་ལ་ཡ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མི་ཆོག་པའི་ལ་ཡ་འདུལ་བ་ནང་ལ་ཡ་ལ་ད་ཅིག་ཁུངས་ལུང་ག་འདྲ་ཡོད་མེད་དང་ད་ག་ནང་བཞིན་གྱི་ཅིག་འདུལ་བ་རེད། མདོ་སྡེ་རེད། གསང་སྔགས་རེད། དེ་ཚོ་ལ་ཅིག་བཤེས་གཉེན་བསྟེན་ཚུལ་དང་དེ་ཚོ་ལ་འགལ་མི་འགལ་སྐོར་ལ་ཡ་ལ་དཔེ་མི་སྲིད་པ་གི་ག་ཟེར་གི་ད་ལུང་རིགས་དང་མཐུན་པ། གཞུང་དང་མཐུན་པ་གི་བཀའ་ལན་གནང་བ་དེ་ལ་ཡ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན།